ཡང་ད་རིང་གི་ཚན་རིག་ཐད་གཏོང་འཛིན་གྲྭ་འདི་ཨ་ནི་ཡང་བསྐྱར་དུ་ད་རིང་ཅིག་ཚོགས་པ་དེ་ལ་ཨ་ནི་གཟིགས་མཁན་ཚང་མ་ལ་སྐུ་ཁམས་བཟང་། ད་རིང་ངེད་ཀྱི་བརྗོད་གཞི་འདི་ག་རེ་ཡིན་ལབ་ན་ཨ་ནི་སྤྲེལ་ཕྲུམ་ལབ་ཡ་དེ་སྐོར་ལ། ད་ང་ཚོ་རྣམ་པ་ཚོ་མང་པོ་ཅིག་ཕལ་ཆེར་གསར་འགྱུར་གཟིགས་མཁན་ཡོད་ན་ཨ་ནི་གསར་འགྱུར་ནང་ལོགས་ལ་ད་ལྟའི་གནས་སྐབས་ལ་ཡང་ནད་གཞི་མང་ཀི་པོག་སི་ལབ་ད་སྤྲེལ་ཕྲུམ་ལབ་དེ་ཨ་ནི་ཡང་སེ་ཅིག་གོ་བསྡད་དང་ཨ་ནི་དེ་འདྲ་བཞིན་དུས་ག་ལ་ད་འདི་གི་གནས་ཚུལ་དེ་ཨ་ནི་ཡང་ཅིག་གསལ་བོ་བཟོས་ན་ཡང་ཅིག་ཐུགས་ཕན་གསོས་ཡོད་བསམ་ནས་ཨ་ནི་བརྗོད་གཞི་འདི་བདམས་པ་ཡིན། ཨ་ནི་སྤྱིར་བཏང་ངེད་ཀྱིས་ཡང་ད་རིང་མར་འགྲེལ་བཤད་རྒྱག་ཡ་འདི་ཡང་ན་ཚ་འདི་ཁོ་རང་རང་ལ་ཨ་ནི་ཅིག་དམིགས་བསལ་གྱི་ནད་རྟགས་ག་རེ་ཡོད་མེད་དང་ན་ཚ་ག་འདྲ་འགོས་ཀྱི་ཡོད་མེད་དང་དེ་ཚོ་དམིགས་བསལ་གྱི་ཡང་དོ་སྣང་བྱས་མེད། གང་ལབ་ན་འདི་ཁོ་འཕྲོད་བསྟེན་གྱི་ཆ་ཡིན་དུས་ག་ལ་ཚང་མས་ཀྱིས་ཨ་ནི་དོ་སྣང་བྱེད་ཀྱི་ཡོད་ཀྱི་རེད་ལ་བྱེད་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་ཤེས་རྟོགས་མང་པོ་ཅིག་ད་ཤེས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ངེད་ཀྱིས་ཨ་ནི་གཙོ་བོ་དོ་སྣང་ག་པར་ཡིན་ལབ་ན་འདི་གི་རྒྱབ་ལྗོངས་ཀྱི་ཚན་རིག་སྦྱོར་བ་འདི་ག་རེ་ག་རེ་ཡིན་མིན་ལ་ད་དེ་འདྲས་ཅིག་ཨ་ནི་ཡང་ཅིག་འགྲེལ་བཤད་གསལ་བོ་ཅིག་རྒྱག་ཐུབ་ན་ཡང་དེ་ཡག་པོ་ཡོད་རེད་འདུག་དྲན་སོང་། ད་ལན་དེ་ད་ན་ཚ་ད་ལྟ་སྤྲེལ་ཕྲུམ་ལབ་ཡ་དེ་སྐོར་ལ་ད་ལྟ་མང་ཀི་པོག་སི་ལབ་ཡ་དེ་ཨ་ནི་ཁོ་ག་འདྲས་ཡོད་མེད་ལབ་ཡ་སྦྱོར་བ་ཁོ་ག་འདྲས་ཐོན་ཡོད་མེད་ལབ་ཡ་ད་དེ་ཚོ་ཨ་ནི་མ་ཅིག་གནས་ཚུལ་ཏོག་ཙམ་ཅིག་རྒྱས་པ་འདྲ་ཅིག་མར་བཤད་ན་བསམ་སོང་ར། སྤྱིར་བཏང་ནས་ད་ལྟ་མང་ཀི་པོག་སི་ལབ་ནས་རེད། ད་སྤྲེལ་ཕྲུམ་ལབ་ཡ་འདི་ཁོ་རང་ཨ་ནི་ན་ཚ་འཁྱེར་ཡོང་མཁན་འདི་སྤྲེལ་ཕྲུམ་གཉན་སྲིན་ལབ་ནས་མང་ཀི་པོག་སི་བྷའི་རེ་སི་ལབ་ར། འོ་དེ་ནས་ཨ་ནི་འདུག་སེ་སླེབས་པ་ཅིག་རེད་ར། ད་ན་ཚ་དེ་འགོ་བཙུགས་ན་ཚ་ན་མཁན་རོགས་ལབ་པ་ར་རྐྱེན་བྱེད་མཁན་འདི་ཨ་ནི་མང་ཀི་པོག་སི་བྷའི་རེ་སི་སྤྲེལ་ཕྲུམ་གཉན་སྲིན་ལབ་ཡ་འདི་ཆགས་བསྡད་ཡོད་ར། འདི་ཐོག་མར་ད་ན་ཚ་འདི་ང་ཚོ་ཐོག་མར་ག་དུས་རྙེད་པ་རེད་ལབ་ན། འདི་ད་ལྟ་གནས་སྐབས་ལ་ད་ལྟའི་གནས་སྐབས་ལ་ང་ཚོ་གསར་འགྱུར་ནང་ལོགས་ལ་ཡང་སེ་ཡང་སེ་ཅིག་གོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་རང་ཉེ་ཆར་རང་རྙེད་པ་འདི་འདྲ་གང་ཡང་མ་རེད། ན་ཚ་འདི་ཨ་ནི་གནའ་སྔ་མོ་1958ནས་ཨ་ནི་ཀོ་པན་ཧེ་གན་ལ་ད་ཌེན་མཱག་གི་རྒྱལ་ས་ཡོད་རེད་བ། ཀོ་པན་ཧེ་གན་ལ་ཨ་ནི་ཚན་རིག་ཁང་བརྟག་དཔྱད་ཁང་ཚན་རིག་གི་བརྟག་དཔྱད་ཁང་བྱེད་ས་ཞིག་ནང་ལོགས་ལ་ཨ་ནི་སྤྲེའུ་དེ་འདྲ་མང་པོ་ཅིག་ཉར་བསྡད་ཡོད་ས་རེད་བ། སྤྲེའུ་དེ་ཚོ་ག་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། ཨ་ནི་སྤྲེའུ་དེ་ཚོ་ནང་ན་ཚ་དེ་དང་པོ་ཐོག་མར་ཁོང་ཚོ་ན་བ་འདྲ་ཅིག་འོ་འདུག་སེ་བྱས་ནས་ན་ཚ་དེ་རྙེད་པ་ལབ་དགོས་ར། འདུག་སེ་བྱས་ནས་རྙེད་དུས་ག་ལ་ཨ་ནི་མིང་ནས་ད་ག་རང་གི་མང་ཀི་པོག་སི་ལ་བཏགས་བཞག་པ་མ་གཏོགས་ཡང་ན་ཚ་དེ་རྐྱེན་བྱེད་མཁན་དེ་སྤྲེའུ་རེད་ལབ་ཀྱི་ཡོད་མ་རེད། རྐྱེན་དེ་ག་རེ་བྷའི་རེ་སི་གིས་འཁྱེར་ཡོང་དགོས་ར། བྷའི་རེ་སི་དེ་ད་སྤྲེའུ་ནང་ལོགས་བྷའི་རེ་སི་དེ་ག་ནས་སླེབས་རེད་ལབ་ནི་འདི་ད་ལྟའི་གནས་སྐབས་ལ་ཨ་ནི་གནས་ཚུལ་གསལ་ད་ག་ལོ་རེད། འཚོལ་ཡོད་ད་ལྟ་འཚོལ་དང་འཚོལ་བཞིན་པའི་སྐབས་ལ་ཆགས་ཡོད་མ་གཏོགས་ཡང་ཅིག་གསལ་བོ་བྱས་ནས་ཨ་ནི་སྤྲེའུ་ཁོ་རང་ན་ཡ་འདི་རྐྱེན་འདི་ཨ་ནི་གཉན་སྲིན་འདི་ཨ་ནི་དེ་ནས་སླེབས་ཤག་ལབ་ད་ལྟ་གསལ་བོ་ཞེ་པོ་ཅིག་བཤད་ཐུབ་ཀྱི་ཡོད་མ་རེད་ར། ད་ཨ་ནི་ད་ལྟ་ཚན་རིག་པ་གིས་ཨ་ནི་ཉམས་ཞིབ་བྱེད་བཞིན་པའི་སྐབས་ལ་ཆགས་བསྡད་ཡོད་རེད་ར། ཨ་ནི་འདི་ལ་འདུག་ག་ལ་བརྟག་དཔྱད་ཁང་གི་སྤྲེའུ་ནང་རྙེད་པ་བྱས། གཉན་སྲིན་འདི་གི་རྐྱེན་འདི་གི་ནད་གཞི་གཙོ་བོ་ད་ལྟའི་འབྱུང་ཁུངས་ཐོག་མ་ག་ནས་མེད་ད་དུང་རྙེད་ཧ་གོ་གི་ཡོད་མ་རེད་ཟེར་ར། འདི་བྱས་ར། ཨ་ནི་དེ་ནས་དེ་ནས་སྤྲེའུ་ནང་ལ་ན་ཚ་ཐོག་མ་རྙེད་རེད་མ་གཏོགས་དེ་ནས་མིའི་ནང་ལ་ཨ་ནི་ག་འདྲས་རྙེད་འགོ་བཙུགས་ལབ་ན་མིའི་ནང་ལོགས་ལ་ཨ་ནི་1970ནང་ལོགས་ལ་ཨ་ནི་ན་ཚ་དེ་ཐོག་མ་རྙེད་པ་རེད་ཟེར་ར། དེ་འདྲ་རྙེད་པ་ད་ད་ལྟའི་གནས་སྐབས་ལ་ང་ཚོ་སྤྲེལ་ཕྲུམ་ལབ་དེ་སྐོར་ལ་སྐད་ཆ་ཡང་སེ་སླེབས་བསྡད་འདི་ཁོ་གསར་པ་གསར་རྐྱང་གང་ཡང་མ་རེད། ལོ་བཅུ་ཕྲག་མང་པོ་སྔོན་ནས་ཁོ་ན་ཚ་འདི་ཧ་གོ་བ་བྱས། ན་ཚ་འདི་ཨ་ནི་མིའི་ནང་ལོགས་ལ་1970ནས་དང་པོ་ཐོག་མར་འདུག་སེ་རྙེད་པ་ཆགས་བསྡད་ཡོད་རེད་ཟེར་ར། སྤྱིར་བཏང་ནས་ད་ལྟའི་གནས་སྐབས་ལ་ད་ང་ཚོ་དེ་སྔོན་ད་ལོ་གཉིས་སྔོན་ལ་ཡིན་ན་ཏོག་དབྱིབས་19ན་ཚ་འདི་རེད། ནད་གཞི་འདི་རེད། ད་ག་ནང་བཞིན་ད་ད་ལྟའི་གནས་སྐབས་ལ་སྤྲེལ་ཕྲུམ་ལབ་དེ་ཚོ་མང་པོ་ཞིག་ད་ན་ཚ་གཉན་སྲིན་གྱི་རྐྱེན་བྱས་ནས་བྷའི་རལ་ལབ་ཀྱི་རེད་བ། བྷའི་རེ་སི་གི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་ཅིག་སེམས་ཅན་ནས་ཚུར་མི་ལ་འགོས་ཡོང་གི་ཡོད་རེད་བ། འོ་འདི་འགོས་འགོས་དེ་ཚོ་ན་ཚ་རིགས་ལ་ཨ་ནི་ཐ་སྙད་ཁོ་རང་ག་ལབ་དགོས་ན་ཨ་ནི་ཛུ་ནོ་ཊིག་ཌི་ཛི་སིས་ལབ་དགོས། ནད་གཞི་དེ་ཚོ་དེ་འདྲ་ལབ་དགོས་ར། བོད་པའི་ཐ་སྙད་དེ་དམིགས་བསལ་ངས་རྙེད་མ་སོང་། ད་ག་རང་དུ་ཨིན་ཇི་ནང་དུ་བཞག་བཞག་ཡོད་ར། ཛུ་ནོ་ཊིག་ཌི་ཛི་སིས་ལབ་པ་ཡིན་ན་ག་རེ་ལབ་དགོས་ལབ་ན་ཨ་ནི་སེམས་ཅན་ནས་ཚུར་མི་ལ་ཚུར་འགོས་ཡག་ན་ཚ་རིགས་ཡོད་ར། དེ་ཚོ་ལ་ཨ་ནི་ཛུ་ནོ་ཊིག་ཌི་ཛི་སིས་ལབ་དགོས་རེད། ནད་གཞི་དེ་ཚོ་ལབ་དགོས་རེད་ཟེར་ར། ད་ད་ལྟ་རང་ཉེ་ཆར་རང་ད་རིང་རང་གསར་འགྱུར་གསར་པ་ཐོན་ལ་ཡང་རྒྱ་ནག་ཕྱོགས་ལ་ཡང་འདི་ཡང་ན་ཚ་གསར་པ་ཅིག་ཐོན་ཡོང་གི་འདུག་ཨ། བྷའི་རེ་སི་རང་བྱས་ནས། ད་འདི་བྱེད་ར་ཨ་ནི། ད་ཡིན་ནའི། ཚན་རིག་པ་ཁ་ཤས་ཀྱིས་ཨ་ནི་ད་ལྟ་སྤྲེལ་ཕྲུམ་རང་སྐོར་ལ་ཉམས་ཞིབ་བྱས་ནས་སྤྲེལ་ཕྲུམ་གྱི་གཉན་སྲིན་དེ་ཚོ་ག་ནས་ག་ནས་སླེབས་ཀྱི་འདུག་ལ་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ཨ་ནི་ད་ཚོད་དཔག་ན་མ་སོང་ན་ཚོད་དཔག་མ་སོང་ན་ད་99%ད་ཁུངས་སྐྱེལ་ག་རེ་བྱེད་ཀྱི་ཡོད་ལབ་ན་ཨ་ནི་སྤྲེལ་ཕྲུམ་བྱུང་ཡས་གཙོ་བོ་དེ་ཨ་ནི་ད་ལྟ་ང་ཚོ་རྩིག་སོ་ཅན་གྱི་སེམས་ཅན་ལབ་ཀྱི་རེད་བ། ང་ཚོ་རོ་ཌེན་ཊི་ལབ་ཀྱི་རེད་བ། ཙི་ཙི་དང་ཨ་ནི་ཐང་ལི་ལབ་འདྲ་སི་ཀུ་རེལ་དང་ད་ག་ནང་བཞིན་ཧེམ་སི་ཊར་ལབ་འདྲ་ད་ལྟ་འདི་རི་བོང་འདྲ་བོ་ཡོད་མཁན་སེམས་ཅན། འོ་འདི་རྩིག་སོ་ཅན་གྱི་སེམས་ཅན་འདི་ཚོ་ནས་ཚུར་ཨ་ནི་ཐོག་མར་བྷའི་རེ་སི་འདི་ད་གཉན་སྲིན་འདི་ཁོ་རང་ཐོག་མར་འདི་ནས་སླེབས་པ་ཡིན་ས་རེད་ལབ་ནས་ཁོང་ཚོས་ཀྱི་ཚོད་དཔག་ད་ག་རང་བྱེད་ཀྱི་ཡོད་རེད་བ། ཨ་ནི་ཨོ། དེ་ནས་ང་ཚོ་སྔོན་མ་ད་སྤྲེལ་ཕྲུམ་ལབ་དེ་ད་ལྟའི་གནས་སྐབས་ལ་ད་ང་ཚོ་འདི་ཆར་འཛམ་གླིང་ཁྱོན་ཡོངས་ལ་ན་ཚ་དེ་ཁྱབ་བསྡད་པ་འདྲ་ཆགས་ཀྱི་ཡོད་རེད་མ་གཏོགས་སྔོན་མ་ཐོག་མར་དུ་ཆ་བཞག་ན་ཨ་ནི་སྤྲེལ་ཕྲུམ་ལབ་དེ་ག་རེ་བརྩི་དགོས་ལབ་ན་ཡུན་རིང་གི་ནད་གཞི་ཅིག་ལ་བརྩི་དགོས་རེད། དཔེར་ན་ཡུན་རིང་ལབ་ན་ཨེན་ཌེ་མིག་ལབ་ཀྱི་རེད་བ། ལུང་པ་ག་ལབ་དགོས་རེད། ད་ས་ཁུལ་བྱེ་བྲག་པ་གཅིག་ནང་ལོགས་ལ་ཨ་ནི་ས་ཁུལ་བྱེ་བྲག་པ་དེ་གི་གནམ་གཤིས་ ཡང་ས་ཁུལ་འཛམ་གླིང་ནང་ས་ཁུལ་བྱེ་བྲག་པ་ཁ་ཤས་ནང་ལོགས་གནམ་གཤིས་ཀྱི་འགྱུར་ལྡོག་འགྲོ་སྟངས་གཅིག་པ་གཅིག་རྐྱང་ཡོད་པ་ན། ཨ་ནི་ས་ཀྱི་མཐོ་ཚད་གཅིག་པ་གཅིག་རྐྱང་ཡོད་ན། ཨ་ནི་དེ་ཚོའི་ནང་ལོགས་ལ་ཡང་ན་ཚ་ཤུགས་ཆེ་ཡོང་བས་དང་། ཚ་དྲོད་ཏག་ཏག་གཅིག་པ་གཅིག་ཡོད་ན། དཔེར་ན་ང་ཚོ་ཌེང་གི་ལབ་དེ་ཚོ་ར་སུ་གནམ་གཤིས་དེ་ཚ་བ་ཆེ་ཡོད་ས་དང་བཞའ་ཚན་ཤུགས་ཆེ་བའི་སླེབས་དུས་ག་ལ་དེ་འདྲ་ག་ལ་སླེབས་ཀྱི་རེད་མ་གཏོགས། དཔེར་ན་རྡ་རམ་ས་ལ་འདྲ་ཆ་བཞག་གནམ་གཤིས་བསིལ་བའི་དུས་ག་ལ་ཌེང་གི་ན་མཁན་སྐྱོ་བོ་ར། ག་ལོ་ད་ཉུང་ཉུང་ཞིག་ར། འོ་དེ་འདྲས་ཀྱི་ད་ག་ལོ་རེད། ཌེང་གི་དེ་ཚོ་ཨེན་ཌེ་མིག་ལབ་དུས་ག་ལ་ཡུན་རིང་ནད་གཞི་ཅིག་ལ་བརྩི་གི་ཡོད་ནང་བཞིན་བྱས་ནས། ད་ལྟ་སྤྲེལ་གྲུམ་ལབ་དེ་ཡང་ར། དེ་སྔ་མོ་དེ་སྔོན་ལ་ད་2018་དུ་བ་ལས་ཡང་ཨ་རི་དང་དུ་བ་ན་ཁ་ཤས་ཁ་ཤས་བྱུང་ཡ་བྱུང་འདུག་དེ་ཡིན་ནའི་ད་ཤུགས་ཆེ་ཅིག་ག་རེ་བརྩི་གོ་ལབ་ན་དེ་ཡུན་རིང་ཅིག་ལ་བརྩི་བཞག་གོ་རེད། ད་ད་ལྟའི་གནས་སྐབས་ལ་ཨ་ནི་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་འདི་ཏོག་ཙམ་ཅིག་ད་འཛམ་གླིང་ཡུལ་གྲུ་ཁག་ཚ་ད་དཔེ་ད་ལྟ་རང་དུ་ལྟ་བ་ན་ཡུལ་གྲུ་ཁག་80་ནང་ལོགས་ལ་ཐོན་བསྡད་པ་ཅིག་དང་། མི་ཡང་ཁྲི་གཉིས་ལྷག་ཙམ་དེ་འདྲ་ཅིག་ད་ནད་གཞི་ཡོད་པ་འདྲ་པོ་ཅིག་རེད་དོ། འདི་ལབ་དུས་ག་ལ་ད་འདི་ཡུན་རིང་ཅིག་ལ་བརྩི་གི་མེད། འདི་ད་ང་ཚོ་རྒྱལ་ཁམས་ཡོངས་ལ་ཁྱབ་སྟེ་པེན་ཌེ་མིག་ལབ་ར་དེ་འདྲ་ཅིག་ལ་གནས་སྐབས་ཅིག་ཆགས་བསྡད་ཡོད་རེད་ལབ་ནི། ནད་གཞི་འདི་ད་ཁོ་རང་གི་ལོ་རྒྱུས་འདྲ་མ་ཟིན་ན་དེ་འདྲ་འདྲ་ཆགས་འགྲོ་གི་འདུག་ར། ཨ་ནི། ད་དེ་ནས་ནད་གཞི་འདི་ལ་མིང་ཕོག་སྟངས་ཅིག་ཡོད་ར། ཨ་ནི་མང་ཀི་པོག་སི་ལབ་ཡོད་ར། ད་ང་ཚོ་ཨིན་ཇི་ནང་ལོགས་ར། སྤྲེལ་གྲུམ་ལ་ད་ང་ཚོ་བོད་པའི་ཐ་སྙད་ན་ད་ག་རང་བསྒྱུར་བསྡད་ཡོད་རེད། ཨ་ནི་སྤྲེལ་གྲུམ་ལབ་དུས་ག་ལ་ད་འདི་ཨ་ནི་འདི་གི་མིང་འདི་གི་རྐྱེན་བྱས་ནས་ཨ་ནི་ཡང་སྤྲེའུ་དེ་ཚོ་ལ་ཨ་ནི་ཡང་ཅིག་དོགས་ཟོན་བྱས་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་སླེབས་ཡོང་གི་ཡོད་རེད་གསར་པ། ད་འདི་ཉེ་ཆར་རང་ཧ་ད། ཚན་རིག་པ་རུ་ཁག་ཁ་ཤས་ཅིག་གིས་ཨ་ནི་ཚན་རིག་པ་200་དེ་ཙམ་ཅིག་གིས་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ལ་ཡང་སྙན་ཞུ་ཁོ་ར་བརྒྱབ་ཡོད་རེད། ག་ལབ་ན་འདི་ནད་གཞི་འདི་གི་མིང་བརྗེ་པོ་རྒྱག་དགོས་འདུག་ག་ལབ་ན་འདི་མིང་འདི་བརྗེ་པོ་མ་བརྒྱབ་པ་ན་འདི་གི་རྐྱེན་བྱས་ནས་ཡང་གཞན་དག་མང་པོ་ཅིག་ལ་ཡང་ག་ལབ་དགོས་རེད། ད་དཔེར་ན་སྤྲེའུ་མང་པོ་ཅིག་ཉར་ཡག་གི་ཉེན་ཁ་སླེབས་བསྡད་ཀྱི་ཡོད་རེད་ལབ་དགོས་ར། ད་འདི་ཁ་སང་ན་ནིང་ལོ་དཔེར་ན་ཆ་བཞག་ན་ང་ཚོ་2019་འགོ་སྟོད་ནས་བྱས་ནས་མར་ད་ཏོག་དབྱིབས་ནད་གཞི་སླེབས་དུས་ག་ལ། ཏོག་དབྱིབས་ནད་གཞི་ཁོ་རང་ནང་ལོགས་ལ་ད་ལྟ་ཏོག་དབྱིབས་ཀྱི་གཉན་སྲིན་འདི་ཁོ་རང་ཨ་ནི་ནང་ལོགས་དབྱེ་གསེས་མང་པོ་འགྲོ་གི་འདུག་ཨ། མིའུ་ཊེན་རེད་མིའུ་ཊེན་རེད་ལབ་ང་ཚོ་གོ་ཡོང་གི་འདུག་ཨ། ཁོ་ཉེས་འགྱུར་འགྲོ་རྒྱུ་མང་པོ་ཞིག་སྟོན་ཡོང་གི་ར། དེ་ཚོ་མིང་རེ་རེ་བཏགས་ཡོང་དུས་ག་ལ་ཨ་ནི་ག་ལབ་དགོས་རེད། ཝེ་རི་ཡན་འགྲོ་དེ་དེ་ནས་སབ་ཝེ་རི་ཡན་ལབ་མང་པོ་ཞིག་སླེབས་ཀྱི་འདུག་ཨང་ཀི་བཏགས་ཀྱི་འདུག་དཔེར་ན་ཨལ་ཕ་ལབ་འགྲོ་ཡོད་རེད། ད་དེ་ཁོང་ཚོ་གི་ཚན་རིག་པ་དང་པོ་ཉིད་ལ་ཨ་ནི་ཁོང་ཚོ་གི་ཐ་སྙད་སྦྱོར་ནས་དབྱེ་གསེས་བྱེད་པའི་སྐབས་ལ་ཨ་ནི་གྷི་རིག་གི་ཨ་ནི་གསལ་བྱེད་དེ་ཚོ་འདུག་བྱས་ནས་ཨ་ནི་ཨལ་ཕ་བི་ཊ་གྷ་མ་ཌེལ་ཊ་སླེབས་ར། ཌེལ་ཊ་སླེབས་ཚར་བའི་རྗེས་ལ་ད་ག་རེ་སླེབས་ཀྱི་ཡོད་ལབ་ན་ནིའུ་ལབ་དང་ཤི་ལབ་སླེབས་ཀྱི་ཡོད་རེད། འདི་ཚོ་བེད་སྤྱོད་བཏང་བ་ཡིན་ན་འདི་གི་ད་སྔོན་ནས་ཁོ་རང་དང་པོ་ཉིད་ལ་ཧ་ད་ང་ཚོ་ཏོག་དབྱིབས་ནད་གཞི་རུ་ཆ་བཞག་ན་ཨ་ནི་ཆའི་ནིས་ཕུ་ལུ་ལབ་འགྲོ་དང་འདི་མིང་འདི་འདྲ་བཏང་ཡོང་དུས་ག་ལ་ཁོ་རང་བཞིན་གྱིས་ཨ་ནི་ཡང་རྒྱ་མི་རིགས་དེ་ཚོ་ལ་ཁོ་ཨ་ནི་ཁ་ལོ་འཛམ་གླིང་ཡུལ་གྲུ་གཞན་དག་མི་དེ་ཚོ་གིས་ཡང་དཀའ་ངལ་འཕྲད་དང་ད་དེ་ཨ་རི་ནང་ཆ་བཞག་ན་ཨ་ནི་ཨེ་ཤི་ཡན་ཧེཊ་ཁི་རའིམ་ལབ་ཀྱི་འདུག་ཨེ་ཤི་ཡ་ཡིན་ཚར་ཞོར་ལ་ཁོ་རང་བཞིན་གྱིས་ཨ་ནི་མི་དེ་ཚོ་གིས་ཚུར་ད་ཉེན་ཁ་ཚོ་ཁ་ལོ་ར་སེལ་ད་དེ་འདྲ་སྐད་ཆ་མང་པོ་སླེབས་སོང་། འོ་དེ་འདྲ་ཡིན་དུས་ག་ལ་ཨ་ནི་རྒྱལ་སྤྱིའི་གི་ད་ཚོགས་པ་ཁག་དེ་ཚོ་གིས་ཨ་ནི་ན་ཚ་རིགས་ཡིན་ན་དེ་ཚོ་ལ་མིང་བཏགས་དུས་ག་ལ་ཡིན་གཅིག་མིན་གཅིག་ཨ་ནི་གཅིག་སུ་གང་ཅིག་ལ་ཐུག་ག་ལབ་རེད། མ་གནོད་པའི་གི་ད་དེ་འདྲ་ཅིག་བཞག་དགོས་ཀྱི་འདུག་ལབ་ནི་ཁོང་ཚོས་ཀྱི་སྐད་ཆ་མང་པོ་སླེབས་ཡོང་གི་རེད། དེ་ཡིན་དུས་ག་ལ་ཏོག་དབྱིབས་19་འདྲ་ཆ་བཞག་ན་ཏོག་དབྱིབས་19་གི་མ་ཨ་ནི་ནད་འབུ་ཁོ་རང་ག་ཅིག་གཉན་སྲིན་དེ་ཁོ་རང་ག་ཅིག་ཝེ་རི་ཡན་ནང་ལོགས་དབྱེ་གསེས་འགྲོ་བའི་སྐབས་ལ་ཨ་ནི་ཁོང་ཚོས་མིང་བཏགས་དུས་ག་ལ་ནིའུ་དང་ཤི་སླེབས་དུས་ག་ལ་ལམ་སང་འདི་བཏགས་མ་སོང་། འདི་གཞན་དག་དང་ལམ་སང་ཨོ་མི་ཁྲོན་ལབ་འདི་བཏགས་སོང་། མིང་དེ་འདྲ་བཏགས་པ་ནང་བཞིན་བྱས་ནས་ཨ་ནི་མང་ཀི་པོག་སི་ལབ་ཡ་འདི་ལས་ཨ་ནི་སྤྲེལ་གྲུམ་ཁོ་རང་ལས་ར་ཨ་ནི་མང་ཀི་པོག་སི་ལ་བཞག་རྒྱུ་མི་འདུག་འདི་སྤྲེའུ་དང་སྤྲེའུ་ནི་སླེབས་རྒྱུ་ན་ཚ་ཁེལ་མ་རེད། སྤྲེའུ་ཁོ་རང་འདི་ན་བསྡད་ཡོད་རེད་མ་གཏོགས་འདི་གི་སྤྲེའུ་གི་རྐྱེན་བྱས་འགོ་བཙུགས་ས་འདི་ནས་ཡིན་པ་འགྲོ་མ་རེད། ད་ད་ལྟའི་གནས་སྐབས་བྷ་ར་ཟིལ་དུ་ཆ་བཞག་ན་སྤྲེའུ་རིགས་མང་པོ་ཅིག་བསད་འགོ་བཙུགས་འདུག་ཁོང་ཚོས་ད་མང་ཀི་པོག་སི་སྤྲེའུ་ནས་སླེབས་རེད་བསམ་དེ་འདྲས་ཀྱི་ད་སེམས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། རང་བཞིན་གྱིས་ད་ག་ལབ་ང་ཚོ་བསམ་བློ་བཏང་སྟངས་དེ་འདྲས་ཅིག་འཁྱེར་འགྲོ་གི་འདུག་མིང་འདིར་བལྟས་ནས་ཨ་ནི་ཡང་མིང་འདི་བརྗེ་པོ་རྒྱག་དགོས་ཡ་འདི་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲས་ཅིག་ཨ་ཡང་ག་ལབ་ད་ད་ལྟའི་གནས་སྐབས་ལ་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ལ་ཁོང་ཚོ་གི་ཚན་རིག་པ་མང་པོ་ཅིག་གིས་སྙན་ཞུ་བརྒྱབ་ནས་ཞུས་དང་ཞུ་བཞིན་པ་རེད་འདུག་དེ་ནི་ད་ལྟའི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་མིང་ད་བརྗེ་པོ་བརྒྱབ་མི་འདུག་ད་ག་རང་མང་ཀི་པོག་སི་ལ་བཞག་བཞག་ཡོད་རེད། ད་འདི་མིས་ནོར་མལ་ལབ་ར་ང་ཚོ་མི་ནམ་རྒྱུན་མིང་ཅིག་བཏགས་མིང་འདི་གི་ལས་ཀ་འདི་བཏགས་ཁོ་མིང་འདི་ཏག་ཏག་མ་བདེ་བ་འགྲོ་ཅིག་ལབ་ར་འོ་འདི་འདྲས་ཀྱི་ནི་ཆགས་བསྡད་ཀྱི་ཡོད་རེད་ལབ་མང་ཀི་པོག་སི་ལབ་འདི་ཨ་ནི་ཡང་སྤྲེའུ་ནི་ན་ཚ་ཡོང་བ་འདི་འདྲ་གང་ཡང་མ་རེད་ཟེར་བ། ད་དེ་ནས་སྤྲེལ་གྲུམ་ཁོ་རང་གི་ན་ཚ་འདི་ད་དང་པོ་ཉིད་ལ་སྤྱི་ཟླ་5་པ་ནས་བྱས་ནས་ཨིན་ག་རེ་ཡུ་ཀེ་ནང་ལོགས་ལ་ར་དབྱིན་ཇི་ལུང་པ་ནང་ལོགས་ལ་སྤྲེལ་གྲུམ་འདི་ཐོག་མ་ད་ཕྱི་ཨ་ཧྥི་རི་ཀ་མིན་པའི་ལུང་པ་གཞན་དག་ལ་འོ་ར་ཐོན་པ་རུ་ཆགས་འདུག་གོ་ར། ད་ལོ་ལོ་ཆ་བཞག་ན་ཨ་ནི་འདི་གི་ནད་རྟགས་མང་པོ་ཞིག་ད་ནད་རྟགས་ལབ་དུས་ར་ཁོ་ཏག་ཏག་ད་ག་རང་ཡོང་དགོས་ཀྱི་ཡོད་པ་འདི་ཕལ་ཆེར་ཁྱབ་ཀྱི་ཡོད་མ་རེད། ག་ལ་ད་ལྟའི་གནས་སྐབས་ལ་ང་ཚོ་ན་ཚ་འདི་གི་ནད་གཞི་འདི་ནད་རྟགས་ད་ག་རང་ཡོད་པ་འདི་ང་ཚོ་ལ་ད་རྩིས་ཐོ་བསྡུ་ཡས་ཅིག་ཡོད་ར། ཌེ་ཊ་ཀ་ལེག་བྱས་ཅིག་ཡོད་ར། འདི་ཉུང་དྲགས་ཀྱི་ཡོད་རེད། འཛམ་གླིང་ནང་ལོགས་ལ་མི་ཧང་སང་མང་པོ་ཆགས་པ་ན། དཔེར་ན་ཏོག་དབྱིབས་ནད་གཞི་འདྲ་བོ་ཆ་བཞག་ན་འཛམ་གླིང་ནང་མི་མང་པོ་ཞེ་པོ་ན་དུས་སྐབས་ལ་ཨ་ནི་ཁོ་ཁྱོན་ཡོངས་ནས་ད་ང་ཚོ་རྩིས་ཐོ་བསྡུ་ཡས་ཀྱི་བརྒྱ་ཆ་དེ་ཤུགས་ཆེ་འགྲོ་དུས་སྐབས་ལ་ཨ་ནི་ནད་རྟགས་ཀྱི་དབྱེ་བ་དབྱེ་སེལ་བྱས་ཏེ་ལས་སླ་འགྲོ་གི་རེད་བ། ད་ལྟའི་གནས་སྐབས་ལ་ཏག་ཏག་ཅིག་ད་འགྲོ་གི་མ་རེད་དེ། ཡིན་ནའི་མང་པོ་ཅིག་ག་འདྲ་ཆགས་ན་ང་ཚོ་དུས་རྒྱུན་ང་ཚོ་ཕུ་ལུ་ལབ་ཀྱི་རེད་བ། ཕུ་ལུ་ན་ཚ་ནང་བཞིན་འདྲ་བོ་ད་ཡོད་རེད། ན་ཁོ་ཏོག་དབྱིབས་ནད་གཞི་ལ་ཡོད་ནང་བཞིན་བྱས་ནས་ར། དཔེར་ན་ཨ་ནི་མགོ་ན་ཡ། དང་པོ་ཐོག་མར་འགོ་བཙུགས་ཡ་དེ་མགོ་ན་ཡ་ན་གི་འདུག་ཨ་ནི་ཚ་བ་འབར་བ་ར། ཨ་ནི་རང་བཞིན་གཟུགས་པོ་ཐང་ཆད་འགྲོ་ཡ། ཨ་ནི་གཟུགས་པོ་གི་ད་ལྟ་ཤ་གནད་དེ་ཚོ་ཟུག་རྒྱག་ན་བསྡད་མཁན་འགྲོ་ཡོད་ར། འོ་དེ་འདྲའི་ན་ཡ། ཨ་ནི་མིད་པ་ན་ཡ། ད་འདི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ན་ཚ་ད་ལྟ་མང་ཀི་པོག་སི་ཆ་བཞག་པ་ན། མང་ཀི་པོག་སི་ཁོ་རང་ནང་ལོགས་ལ་ད་ལྟ་ནད་རྟགས་དམིགས་བསལ་དུ་གཙོ་བོ་དེ་ག་ལབ་ན་ཨ་ནི་པགས་པའི་སྟེང་ལ་ཐོ་བ་སྐྱེ་ཡ་དེ་ཆགས་སོང་། པགས་པ་སྟེང་ལ་ཐོ་བ་སྐྱེ་གི་འདུག་ཐོ་བ་འབུར་ཏོ་འདྲ་བོ་ཐོན། ཨ་ནི་འབུར་ཏོ་དང་པོ་དམར་པོ་འདྲ་བོ་ཆགས། དེ་ནས་ཡང་ག་ལེ་ག་ལེ་ཆུ་སེར་ཡོད་པ་དེ་འདྲ་བྱེད་ར། ཨ་ནི་དེ་འདྲ་སྐྱེ་ཐོ་བ་སྐྱེ་ཡོང་གི་རེད། ད་དུང་དེ་མིན་པ་གཞན་དག་ཅིག་ག་རེ་ཡོད་ལབ་ན། ཨ་ནི་ཁོང་ཚོ་གིས་ད་ལྟ་ང་ཚོ་ལིམཕ་ལབ་ཀྱི་ར། ལིམཕ་ལབ་དུས་སྐབས་ལ་རྨེན་ལབ་ཀྱི་ར། ང་ཚོ་རྨེན་བུ་འདྲ་བོ་ཚོ། ལིམཕ་དེ་ཚོ་ཡར་སྐྲངས་ཡོང་ཡ་གི། Lymph enlargement ལབ་ཀྱི་ར། དེ་འདྲ་ཆགས་ཀྱི་ཡོད་རེད་ཟེར་ར། འོ་དེ་འདྲས་ཀྱི་ད་ཨ་ནི་ནད་རྟགས་དེ་འདྲ་འགྲོ་ཡོད་རེད་ཟེར་ར། ད་དེ་ཚོ་མང་པོ་ཅིག་ཁྱེད་རང་ཚོ་གསར་འགྱུར་ནང་ལ་ཁོ་མཐོང་ཡོང་གི་རེད། ད་ག་ནང་བཞིན་ཨ་ནི་ཅིག་ཀློག་པ་ན་དེ་ཚོ་རྙེད་ཡོང་གི་ར། ད་སྤྲེལ་གྲུམ་ལབ་དུས་སྐབས་ལ་མར་གནས་ཚུལ་སླེབས་ཡོང་དུས་སྐབས་ལ་ཨ་ནི་མང་པོ་ཅིག་གིས་ད་དཀའ་ངལ་ལམ་སང་སེམས་ནང་ག་རེ་སེམས་ནང་དངངས་སྐྲག་འདྲ་བོ་ཅིག་ག་རེ་སྐྱེ་གི་ཡོད་ལབ་ན། ཨ་ནི་ཏོག་དབྱིབས་19གི་གནས་སྟངས་ཅིག་དངངས་འཚབ་ཆེན་པོ་ཞིག་ཆགས་ར། ང་ཚོ་ཏོག་དབྱིབས་19སླེབས་དུས་སྐབས་ལ་རང་བཞིན་གྱིས་མི་ཚང་མ་ད་ང་ཚོ་དེ་ཟུར་བཀག་ལས་དགོས་ལ་ད་མ་ལོག་ཌའུན་ཆགས་ཡ་ད་ཅིག་མང་པོ་ཞིག་ཆགས་སོང་། དེ་འདྲའི་ནང་བཞིན་གྱི་གནས་སྟངས་དེ་ཆགས་ཀྱི་རེད་བསམ་ནས་མི་དེ་ཚོ་རང་བཞིན་གྱིས་ད་དངངས་འཚབ་སླེབས་ཡ་འགྲོ་ཆོག་ར། ག་ལབ་ན་དེ་འདྲའི་གི་ད་དཔེར་ན་ལོག་ཌའུན་འདྲ་བོ་བྱས་པ་ན་དེ་གི་དཔལ་འབྱོར་ལ་ཤུགས་རྐྱེན་ཧང་སང་ཆེན་པོ་སྤྲད་ཀྱི་ཡོད་ར། མི་སྒེར་ལ་ཡིན་ནའི་རེད། རྒྱལ་ཁབ་ལ་ཡིན་ནའི་ཚང་མ་ལ་སྤྲད་ཀྱི་ཡོད་དུས་སྐབས་ལ་ད་དེ་འདྲའི་གི་གནས་སྟངས་འདི་ཨ་ནི་ཡང་ད་སྤྲེལ་གྲུམ་ལ་སླེབས་དུས་སྐབས་ལ་བསྐྱར་དུ་དེ་འདྲའི་ང་ཚོ་བསྐྱར་ཟློས་རེད་པས་ལབ་ནས་ཡང་དངངས་སྐྲག་སླེབས་མཁན་གཅིག་ཡོད་ར། ད་འདི་ཨ་ནི་ཡང་གནས་ཚུལ་གསལ་བོ་ཤེས་དགོས་གཅིག་ག་ལབ་ན་དེ་འདྲའི་གི་གནས་སྟངས་འདི་ཆགས་ཀྱི་མ་རེད་ལབ། འདི་ཚན་རིག་པ་ཚང་མས་ག་ཅི་ལབ་པ་ན་ཟེར་ར། ཏོག་དབྱིབས་19འདྲ་བོ་ཆ་བཞག་པ་ན་ག་རེ་ལབ་ན། ན་ཚ་དེ་ན་གཉན་སྲིན་འདི་ཁོ་རང་རྦད་གསར་པ་གསར་རྐྱང་འདྲ་བོ་ཆགས་ནས་ཚན་རིག་པ་ལ་དེ་སྔོན་གྱི་གཉན་སྲིན་འདི་ཚོ་རྦད་མཐོང་མ་མྱོང་དུས་གཉན་སྲིན་གསར་པ་ཡིན་དུས་སྐབས་ལ་གཉན་སྲིན་འདིའི་སྐོར་གནས་ཚུལ་རྒྱུན་ཤེས་ཀྱི་ཡོད་མ་རེད། རྦད་ཁོ་རང་གསར་པ་ཆགས་བསྡད་ཡོད་རེད་བ། ནོ་ཝེལ་ཆགས། ནོ་ཝེལ་ཁོ་བིད་ལབ་ཀྱི་ཡོད་རེད། ང་ཚོ་SARS-CoV-2ལབ་དེ། འོ་འདི་ཡིན་དུས་སྐབས་ལ་ཚན་རིག་པ་ཁོ་རང་ཚོ་ལ་དངངས་འཚབ་ཅིག་ཡོད་རེད། ཨ་ནི་འདི་གི་ནད་རྟགས་ཚོ་ཧོབ་མེད་ལ་ཤུགས་ཆེན་པོ་ཞུགས་ན་ཚ་མང་པོ་མི་མང་པོ་ཞེ་པོ་ཅིག་ན་དུས་སྐབས་ལ་ཨ་ནི་ཧབ་སུ་མ་བདེ་བ་འདྲ་བོ་ཞིག་དཀའ་ངལ་ཅིག་འཕྲད་ཡོང་གི་རེད་བ། ད་ཡིན་ནའི་སྤྲེལ་གྲུམ་ལབ་འདི་ག་ལབ་ན་ཁོ་གསར་པ་གང་ཡང་མ་རེད་ར། ཁོ་ད་ལྟ་ང་ཚོའི་གི་དཔེར་ན་1958ནས་བྱས་ནས་ཡོད་པ་ཧ་གོ་དུས་སྐབས་ལ་ཨ་ནི་སྤྲེལ་གྲུམ་ལབ་འདི་ཁོ་རྐྱེན་བྱེད་མཁན་གྱི་ད་ལྟ་གཉན་སྲིན་འདི་ཡང་ག་རེ་ལབ་ན་ཨ་ནི་དེ་སྔོན་ལ་ད་ལྟ་ང་ཚོ་འཛམ་གླིང་ནང་ལོགས་ན་ཚ་ཤུགས་ཆེན་པོ་ད་ལྟ་སི་མོལ་པོག་སི་ལབ་ར། ལྷ་འབྲུམ་ལབ་འདི། སི་མོལ་པོག་སི་དང་ན་ཚ་འདི་དང་ཨ་ནི་གཉན་སྲིན་གཅིག་པ་ཆགས་བསྡད་ཡོད་རེད། བོད་པའི་ཐ་སྙད་ནང་ལོགས་ལ་ལྷ་འབྲུམ་ལབ་ཀྱི་རེད། འོ་འདི་གི་ལྷ་འབྲུམ་དང་ཨ་ནི་ཁོ་རྐྱེན་བྱེད་མཁན་གྱི་གཉན་སྲིན་འདི་དང་ད་ལྟ་སྤྲེལ་གྲུམ་གྱི་གཉན་སྲིན་འདི་ཚོ་ཁོ་ནང་མི་དེ་མ་སོང་ནང་མི་གཅིག་ཆགས་བསྡད་ཡོད་རེད། ཕེ་མི་ལི་གཅིག་རེད། ནང་མི་གཅིག་ཡིན་དུས་སྐབས་ལ་ཨ་ནི་ད་ལྟ་སྤྲེལ་གྲུམ་འདི་ད་ལྟ་ལྷ་འབྲུམ་འདྲ་བོ་ཆ་བཞག་ན་ལྷ་འབྲུམ་ད་ལྟའི་གནས་སྐབས་ལ་འཛམ་གླིང་ནང་ལོགས་ལ་རྦད་མེད་པ་བཟོས་ཚར་ཡིན་ལབ་ཀྱི་ཡོད་རེད། 1980ཙམ་ནས་80 འགོ་སྟོད་ནས་རྦད་ཁོ་རང་ཨ་ནི་ཁོ་ད་ང་ཚོ་སྔོན་འགོག་ཁབ་བཟོས་ཚར་རེད། སྔོན་འགོག་ཁབ་འདི་གི་ཨ་ནི་ན་ཚ་ནང་ལ་ད་འཛམ་གླིང་ནང་ལ་འདི་ཨ་ནི་སི་མོལ་པོག་སི་མེད་པ་ཆགས་ཚར་རེད་ལབ་ཀྱི་ཡོད་རེད། འདི་ལབ་དུས་སྐབས་ལ་ད་ལྟ་སྤྲེལ་གྲུམ་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་ལྷ་འབྲུམ་ལ་ཨ་ནི་ལྷ་འབྲུམ་གྱི་སྔོན་འགོག་ཁབ་དང་གཅིག་པ་གཅིག་རྐྱང་ཨ་ནི་ཁབ་རྒྱག་ཡ་ཡོད་རེད། དཔེར་ན་འདི་ནང་ཆ་བཞག་ན་ད་ལྟ་ང་ཚོ་སྤྲེལ་གྲུམ་ལ་ཆ་བཞག་ན་ཨ་ནི་སྔོན་འགོག་ཁབ་འདི་ད་ལྟ་ཁོང་ཚོ་གི་མིང་ཁོ་རང་ལ་ཨ་ནི་འདི་ལབ་ཀྱི་འདུག་ག་རེ། ཇེ་ནི་ཡོས་ལབ་དེ། ཇེ་ནི་ཡོས་ལབ་ཀྱི་འདུག་ཨ་ནི་འདི་གི་སྔོན་འགོག་ཁབ་འདི་གི་ཨ་ནི་ད་ལྟའི་གནས་སྐབས་ལ་ཨ་ནི་85%ལྷག་ཅིག་ཨ་ནི་ན་ཚ་འདི་མེད་པ་བཟོ་ཐུབ་ཀྱི་ཡོད་རེད། འདི་ལབ་དུས་བརྒྱ་ཆ་ཤུགས་ཆེན་པོ་དཔེ་རེད། ཁ་སང་ང་ཚོ་ད་ང་ཚོ་བརྒྱ་ཆ་ག་ཚོད་ཀྱི་ཕན་ཐོགས་ཀྱི་ཡོད་མེད་ལབ་དེ་ང་རང་ཚོ་ད་ལྟ་ཏོག་དབྱིབས་19གི་གནས་སྟངས་ལྟ་བ་ན་ཨ་འདི་85 བརྒྱ་ཆ་85ལྷག་ཅིག་སྤྲེལ་གྲུམ་ལ་ཁོ་ད་ལྟ་སྔོན་འགོག་ཁབ་འདི་གི་ཕན་ཐོགས་ཀྱི་ཡོད་ན་ཨ་ནི་ཞེ་པོ་ཕན་ཐོགས་སོང་ཡག་པོ་ཆགས་ཀྱི་ཡོད་རེད་བ། དེ་ཙམ་མ་ཡིན་པ་སྔོན་འགོག་ཁབ་ཡོད་པ་ཙམ་མ་ཡིན་པ་ད་ལྟའི་གནས་སྐབས་ལ་ཨ་ནི་སྨན་ཡང་ད་ལྟ་ཨེན་ཊི་བྷའི་རལ་ལབ་ཀྱི་རེད་བ། ད་ལྟ་གཉན་སྲིན་གྱི་ཁོ་ཨ་ནི་གཉན་སྲིན་མེད་པ་བཟོ་ཡ་གི་སྨན་ཡང་ཨ་ནི་སྨན་སྣ་ཁ་གཉིས་འདི་ད་ལྟ་ནས་སྔོན་མ་ནས་ཡོད་བཞིན་པ་རེད། ཨ་ནི་འདི་ལབ་དུས་སྐབས་ལ་ཁོ་དེ་ཙམ་གྱི་ཨ་ནི་ཉེན་ཁ་ཆེན་པོ་ཞིག་མ་རེད་ལབ་ཀྱི་རེད་བ། ཨ་ནི་ད་ལྟའི་གནས་སྐབས་ལ་ད་ད་ལྟ་ཇེ་ནི་ཡོས་ལབ་འདི་གི་ཨ་ནི་སྔོན་འགོག་ཁབ་འདི་ཨ་ནི་འཛམ་གླིང་ནང་ལོགས་ཁོ་ཐོན་ཁུངས་དེ་ཉུང་ཉུང་རེད་མ་གཏོགས་ད་དེ་སྔོན་ལ་བེད་སྤྱོད་ཡོད་མ་རེད་བ། དེ་གི་ཐོན་ཁུངས་ཉུང་ཉུང་རེད་མ་གཏོགས་ཡིན་མིན་ད་བཏོན་ཆོག་ཆོག་རེད། ལམ་སང་གལ་སྲིད་དཀའ་ངལ་འཕྲད་པ་ན་ཨ་ནི་ཡང་གསར་པ་རྐང་བསྐྱར་དུ་གསར་པ་གཞི་ནས་གསར་པ་བཟོས་ནས་ཨ་ནི་ཁོ་གཅིག་བྱེད་དགོས་ཀྱི་ཡོད་མ་རེད། ཁོ་སྔོན་ནས་ཡོད་དུས་སྐབས་ལ་ཁོ་ལམ་སང་ད་བཟོ་ཡ་གཅིག་པུ་རེད་བ། གཞན་དག་ཨ་ནི་དཀའ་ངལ་ཡང་ཉམས་ཞིབ་བྱེད་ཡིན་ག་འདྲ་གལ་ཆེ་དགོས་ཀྱི་ཡོད་མ་རེད་ལབ་ར། དེ་ནས་ཨ་ནི་ ཨ་ནི་ད་ག་ནང་བཞིན་རོ། ཨ་ནི་ད་ལྟ་སྤྲེལ་ཕྲུག་གི་ད་ལྟ་ང་ཚོ་འདི་ག་རེ་ཟ། ད་ལྟ་ད་ག་ནང་བཞིན་ད་སྤྲེལ་ཕྲུག་གི་གཉན་སྲིན་འདི་དང་ཟེར་ར། ཨ་ནི་ཏོག་དབྱིབས་19གི་གཉན་སྲིན་འདི་བར་ཁྱད་པར་ཆེན་པོ་དཔེ་ཡོད་རེད་ལབ་དགོས་ར། ག་ཅི་ལབ་ན་ད་འདི་ཁོ་ཁྱད་པར་འདི་ག་པར་ལྟ་དགོས་ལབ་ན་ཁོ་ཚོས་ཀྱི་ཨ་ནི་རིགས་རྫས་ཀྱི་རྒྱུ་ཆ་ཁོ་རང་ལྟ་ཡོང་དགོས་རེད་ཟེར་ར། དཔེར་ན་ང་ཚོ་ད་ལྟ་སྤྲེལ་ཕྲུག་གི་གཉན་སྲིན་ཆ་ད་ཁོ་རང་གི་ནང་ལོགས་རིགས་རྫས་ཀྱི་རྒྱུ་ཆ་ལྟ་བ་ཡིན་ན། ཇེ་ནེ་ཊིག་འདི་རེད་མེད་ག་ལ་ཇེ་ནེ་ཊིག་མེ་ཊི་རི་ཡལ་ལབ་ཀྱི་རེད་བ། དཔེར་ན་ད་ལྟ་གནས་སྐབས་ཏོག་དབྱིབས་19འདྲ་ཆ་བཞག་ན་ཏོག་དབྱིབས་19ནང་ལོགས་ཀྱི་གཉན་སྲིན་འདི་ག་ཅིག་ནང་ལོགས་ཀྱི་ད་ག་ལ་ང་ཚོ་ཇེ་ནེ་རིགས་རྫས་ཀྱི་རྒྱུ་ཆ་ལབ་ན་ནང་ལོགས་ནིའུ་ཀི་ལི་ཡས་ལབ་ར། ང་ཚོ་ཕྲ་ཕུང་ཅིག་ཡོད་པ་བྱས། ཕྲ་ཕུང་ནང་ལོགས་ཀྱི་ད་འདི་ནིའུ་ཀི་ལི་ཡས་ཅིག་ཡོད་ར། འདི་ག་ལབ་ན་RNA་ལབ་ཡ་ཆགས་ཀྱི་ཡོད་རེད། RNA། RNA་ལབ་ན་རའི་བོ་ཛོ་མལ་ནིའུ་ཀི་ལི་ཡིག་ཨེ་སིཌ་ལབ་དགོས་ར། འདི་ཁོ་ག་ལབ་ན་སིང་གལ་སི་ཊེན་ཌི་རེད། ཁོ་འདི་ཐག་པ་དུ་མ་སོང་གཅིག་པ་ཞོན་མ་རེད་ར། འདི་རེད། ཡིན་ནའི་ད་ལྟ་སྤྲེལ་ཕྲུག་གི་གཉན་སྲིན་ཆ་བཞག་ན་སྤྲེལ་ཕྲུག་གི་གཉན་སྲིན་ནང་ལོགས་ལ་ཁོ་ག་ཅིག་ཨ་ནི་རིགས་རྫས་ཀྱི་རྒྱུ་ཆ་དེ་ག་རེ་ལབ་པ་ན་DNA་ཆགས་བསྡད་ཡོད་རེད། ཌའི་རའི་བོ་ནིའུ་ཀི་ལི་ཡིག་ཨེ་སིཌ་ལབ་དགོས་ར། འདི་DNA་ལབ་དེ་ག་རེ། ཌ་བལ་སི་ཊེན་ཌེཌ་རེད། ཁོ་ཐག་པ་གཉིས་འདུག་འཁྱུད་བསྡད་ཡོད་རེད། ད་འདི་ལབ་དུས་ག་ལ། ད་ད་རྒྱུན་ང་ཚོ་ད་གལ་སྲིད་འདི་མགོ་ལོས་ལོ་དེ་ད་དུང་ཚོས་བཟོས་ན་ནམ་རྒྱུན་ང་ཚོ་ད་ཁ་སྐད་ནང་ལོགས་ལ་single ready to mingle ལབ་ལབ་ཀྱི་ཡོད། འདི་ནང་བཞིན་བྱས་ནས་ག་ལབ་དགོས་རེད། སིང་གལ་ཡིན་ན་ཨ་ནི་ཁོ་ག་པར་ཡིན་ནའི་ཁོ་ད་ག་ལབ་དགོས་རེད། རྙེད་ཆོག་ཆོག་རོ་ལབ་པ་དེ་འདྲ་ཡིན་དུས་ག་ལ་RNA་འདྲ་ཆ་བཞག་ན་ཁོ་ནང་ལོགས་ལ་ཕྲ་ཕུང་ནིའུ་ཀི་ལི་ཡས་ནང་ལོགས་ལ་རེ་པི་ལི་ཀེཊ་ལབ་དུས་ག་ལ་ཁོ་བསྐྱར་ནས་མང་པོ་བཟོས་དུས་ག་ལ་ར་ནོར་འཁྲུལ་ཤོར་གྱི་ཆ་དཔེ་མང་པོ་ཡོད་རེད། ཁོ་སིང་གལ་སི་ཊེན་ཌེཌ་ཡིན་དུས་ག་ལ། ཁོ་ཨན་སི་ཊེ་བལ་གནས་སྟངས་ད་བརྟན་པོ་མེད་པའི་གནས་སྟངས་ཆགས་ཡོད་ར། ཡིན་ནའི་DNA་ཆགས་དུས་ག་ལ་ཁོ་ཌ་བལ་སི་ཊེན་ཌེཌ་རེད། ཌ་བལ་སི་ཊེན་ཌེཌ་ལབ་དུས་ག་ལ་ག་ལབ་དགོས་ལབ་ན་ཁོ་བརྟན་པོ་ཞིག་གནས་སྟངས་བརྟན་པོ་ཞིག་བྱས་བསྡད་ཚར་བ་རེད། ད་འདི་གལ་སྲིད་ཁོ་ཨ་ནི་འགྱུར་ལྡོག་ཕྱིན་པ་ཡིན་ན་ར། ད་ལྟ་ང་ཚོ་ནང་ལོགས་རིགས་རྫས་འགྱུར་བ་དེ་ཕྱིན་པ་ཡིན་ན། འགྲོ་ཡ་ཧང་སང་ཁག་པོ་ཆགས་འདུག་ག་ལབ་ན་ཁོ་ནང་ལོགས་པུ་རུཕ་རི་ཌིང་བྱེད་ཡིན་ད་ག་ལབ་དགོས་རེད། ཁོ་འདི་ནང་ལོགས་དཔེར་ན་གཏེར་རྡུལ་ནང་ལོགས་ཀྱི་DNA་འདི་རྗེས་ལ་མར་མང་ལ་གང་འདྲ་འགྲོ་གི་ལབ་ན་ཁོ་གཉིས་གཉིས་ལོགས་ཀ་ཆགས་འགྲོ་གི་རེད་བ། ལོགས་ཀ་ཆགས་ཀྱི་རེད། ལོགས་ཀ་ཆགས་ནས་ཁོ་རང་གཉིས་གཞན་དག་རོགས་པ་གཞན་དག་འཚོལ་ག་འགྲོ་གི་རེད། རོགས་པ་གཞན་དག་འཚོལ་དུས་ག་ལ་ག་འདྲ་འཚོལ་ལབ་ན་ཁོའི་ནང་ལོགས་གཉིས་ནས་གནས་ཚུལ་ག་རེ་ཡོད་བ་འདི་དང་གཅིག་པ་གཅིག་རྐྱང་ཅིག་ལོགས་ཀ་ཅིག་འཚོལ་བ་མ་གཏོགས་སུ་མཉམ་དུ་གཞན་དག་མཉམ་དུ་པེར་བྱེད་ག་འགྲོ་ལ་ཆ་འགྲིག་ག་འགྲོ་ལ་ཆ་གཞན་དག་སུ་མཉམ་འགྲིག་འགྲིག་ཡིན་མ་རེད་བ། འདི་ལབ་དུས་པུ་རུཕ་རི་ཌི་བྱེད་མཁན་ཡོད་རེད་ལབ་དགོས་རེད་བ། འདི་ལབ་དུས་ག་ལ་ག་ལབ་དགོས་ལབ་ན། དེ་ཡིན་ན་ད་ལྟ་ཏོག་དབྱིབས་19གི་ནང་ལོགས་ཀྱི་ཨ་ནི་རིགས་རྫས་རྒྱུ་ཆ་ཆ་བཞག་ན་RNA་ཡིན་དུས་ག་ལ་སིང་གལ་སི་ཊེན་ཌེཌ་ཡིན་དུས་ག་ལ་ཁོ་ནང་ལོགས་ལ་ཉེན་ཁ་ཤོར་ཡས་ཀྱི་གནས་ཚུལ་ད་ག་ལབ་དགོས་རེད། ཉེན་ཁ་མ་རེད་ལབ་ཀྱི་རེད་ང་ཚོ། ཉེན་ཁ་དེ་ཤུགས་ཆེ་ཡོད་རེད། ཡིན་ནའི་ད་ལྟ་སྤྲེལ་ཕྲུག་གཉན་སྲིན་ཆ་བཞག་ན་ནང་ལོགས་རིགས་རྫས་རྒྱུ་ཆ་དེ་DNA་ཡིན་དུས་ག་ལ་གཉིས་ནི་ཌ་བལ་སི་ཊེན་ཌེཌ་ཆགས་ཚར་དུས་ག་ལ་ཁོ་མར་ཉེན་ཁ་ད་རིགས་རྫས་ཁོ་རང་གི་ཉེན་ཁ་ཆགས་ཡ་ཅིག་ཡོད་རེད། དེ་ཨ་ནི་ཞེ་པོ་ཅིག་ཉུང་འགྲོ་ཚར་རེད། ད་འདི་ག་ལབ་ན་ད་ཨིན་ཇི་ནང་འདི་ག་ལབ་ན་སི་ཊེ་བལ་ཆགས་བསྡད་པ་ལབ། འདི་ཨན་སི་ཊེ་བལ་རེད་ལབ། ད་བརྟན་པོ་ཞེ་པོ་ཅིག་ད་ཨ་ནི་ཁོ་འདི་བརྟན་པོ་མེད་པའི་གནས་སྟངས་ཅིག་ར། འོ་དེ་འདྲ་ཡིན་དུས་ག་ལ་ཨ་ནི་ད་དཔེར་ན་ང་ཚོ་གི་ཁོ་ན་ཚ་འདི་དཔེར་ན་ང་ཚོ་ད་ལྟ་ཏོག་དབྱིབས་19ཆ་བཞག་ན་ཨ་ནི་ཁོ་ནང་ལོགས་ལ་ཏོག་དབྱིབས་19ཨལ་ཕ་སླེབས་ལ་ད་ཡིན་ན་ཌེལ་ཊ་སླེབས་ལ་ད་ཨོ་མི་ཁྲོན་སླེབས་ལ་མགྱོགས་པོ་ཞེ་པོ་ཅིག་ཁོ་ནང་ལོགས་ང་ཚོ་ཝེབ་ཁ་སང་རླབས་རྩིས་ཡིན་པ། རླབས་དང་པོ་རླབས་གཉིས་པ་རླབས་གསུམ་པ་རྩི་དུས་ག་ལ་ཁོ་ནང་ལོགས་ཀྱི་གཉན་སྲིན་འདི་གི་མ་འདྲ་མ་འདྲ་མ་འདྲ་ཆགས་ཀྱི་འདུག་ཨ། ཁོ་ག་རེ་ཆགས་ལ་ནང་ལོགས་རིགས་རྫས་འདི་འགྱུར་ལྡོག་འགྲོ་ལ་འོ་ར་མིའུ་ཊེ་ཤན་འགྲོ་ལ་འདི། ད་ལྟ་འདི་རྗེས་ལ་མིའུ་ཊེ་ཤན་ནང་ག་ལ་ཡོད་མེད་ཐིག་ཁོ་སློབ་ཚན་ལས་ལིག་ར། ཡིན་ནའི་ད་འདི་དོན་དག་གཙོ་བོ་ག་རེ་གོ་ཚོད་ལབ་ན་ཁོ་གཉིས་གཉིས་ཀྱི་རིགས་རྫས་ནང་ལོགས་ཀྱི་རིགས་རྫས་ཀྱི་རྒྱུ་ཆ་ཁོ་རང་ལོགས་ཀ་ཡིན་དུས་ག་ལ་ཨ་ནི་ད་ལྟའི་གནས་སྐབས་ལ་ཨ་ནི་སྤྲེལ་ཕྲུག་གི་གནས་སྟངས་འདི་ཨ་ནི་ཏོག་དབྱིབས་19ནང་བཞིན་གྱི་ཉེན་ཁ་ཚ་པོ་ཞེ་པོ་ཅིག་དེ་འདྲ་གང་ཡང་ཆགས་ཀྱི་མ་རེད་ལབ་དགོས་ཚན་རིག་པ་ཚོས་ར། འདི་བྱས་ར། ད་འདི་ནང་བཞིན་རེད། ད་དེ་ནས་ང་ཚོས་སྤྲེལ་ཕྲུག་ཁོ་རང་ཙམ་མ་ཡིན་པ། སྤྲེལ་ཕྲུག་ལ་ད་སྤྲེལ་ཕྲུག་གི་ད་ལྟ་བྷའི་རས་བརྗོད་ར། གཉན་སྲིན་འདི་ཁོ་རང་གཉན་སྲིན་ལབ་ན་ག་ལབ་དགོས་རེད་ལབ་ནས་ཡོད་ར། ད་འདི་ཨ་ནི་གསལ་པོ་ག་ལབ་དགོས་རེད། ད་མགོ་ཚོས་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ར། ད་ལྟ་ང་ཚོ་ནམ་རྒྱུན་གྱི་བྷའི་རས་བྷའི་རས་ལབ་བསྡད་ཀྱི་ཡོད་ར། ད་བྷའི་རས་ལབ་དེ་ག་རེ་ལབ་དགོས་རེད་ལབ། གཉན་སྲིན་ལབ་དེ་ག་རེ་ལབ་དགོས་རེད། ད་སྔོན་མ་ང་ཚོ་ད་ལྟ་ང་ཚོ་གྲྭ་བཙུན་ཚོ་ལ་ཚན་རིག་བསླབ་པའི་སྐབས་ལ་ཨ་ནི་རྒན་ལགས་དེ་ཚོ་གིས་ཨ་ནི་བྷའི་རས་སྐོར་འགྲེལ་བཤད་སྐྱོན་དུས་སྐབས་ཚུར་དྲི་བ་མང་པོ་ཞིག་དྲིས་ཡོང་ར། ད་བྷའི་རས་ལབ་ན་ག་རེ་རེད་པས། ད་འདི་སེམས་ཅན་རེད་པས་སེམས་ཅན་མ་རེད་པས་ལབ་ཀྱི་ར། ད་འདི་དྲི་བ་དཔེ་མང་པོ་སླེབས་ཀྱི་འདུག་ད་འདི་དགེ་རྒན་ཚོས་དེ་དུས་སྐབས་ལ་ལན་ཡག་པོ་ཞེ་པོ་ཞིག་རྒྱབ་མ་ཐུབ་པའི་གནས་སྟངས་འདྲ་ཆགས་བསྡད་འདུག་ར། ག་རེ་ལབ་ན་ད་འདི་བྷའི་རས་ལབ་དེ་གཉན་སྲིན་ལབ་དེ་ད་ང་ཚོ་ནང་ཡང་2020གི་ད་འགོ་སྟོད་ནས་བྱས་ནས་ར་ཕྱི་ཟླ་3པ་ནས་བྱས་ནས་ད་མང་པོ་གོ་ར། ད་གཉན་སྲིན་ལབ་ན་ཏོག་དབྱིབས་གཉན་སྲིན་ད་བྷའི་རས་བྷའི་རས་ཧོན་ཏོ་མང་པོ་གོ་ཡོད་དེ། ད་ ད་འདི་ག་རེ་ཡིན་མིན་ཧ་གོ་མ། ད་དུང་ང་ཚོ་ག་རེ་ཟེར་ད། དམིགས་བསལ་གང་ལྟར་ཏོག་དབྱིབས་19་འདྲ་ཆ་བཞག་ན་ད་གཉན་སྲིན་འདི་ད་ང་ཚོ་བསད་ག་རང་སླེབས་ཀྱི་འདུག་བསམ་ཡས་ཡོད་ར། ད་མི་བསད་རང་རེད་ཤག་བསམ་ཡས་ཡོད་ར། ཧ་དུ་དེ་འདྲས་ཀྱི་བསམ་བློ་དེ་ང་འདི་ལ་ཕར་ང་ཚོས་ཀྱི་ཕར་འཛིང་ཡས་ཆེད་དུ་ང་ཚོས་ཁོ་ཕར་བསད་ག་འགྲོ་བ་ར། བསད་པ་ང་ཚོ་དཔེར་ན་ལག་པ་ཡི་ཙི་རྒྱན་བཀྲུ་ཡས་དང་ད་ག་ནང་བཞིན་ཨ་ནི་དུག་རྫས་འདྲ་བྱུག་ཡས་དང་ད་ག་ནང་བཞིན་ད་ང་ཚོ་ཕི་མི་གི་ཅིག་ནང་ལོགས་ཚང་མ་དུག་རྫས་ཚང་མ་བཟོས་ཕྱིན་ནི་ད་ཅིག་ང་ཚོ་གི་འབུ་དེ་བསད་ཀྱི་ཡོད་བསམ་གྱི་ཡོད་ར་བ། གཉན་སྲིན་བསད་ཀྱི་ཡོད་དེ། ཡིན་ནའི་དྲི་བ་ཅིག་ག་རེ་སླེབས་ཡོད་ན། ང་ཚོས་ག་རེ་བསད་ག་འགྲོ་གི་ཡོད་རེད་པས། གཉན་ནི་གསོན་པོ་ཡིན་མིན་གསོན་པོ་མིན་པ་ཅིག་ལ་བསད་ག་འགྲོ་གི་ཡོད་རེད་པས། ག་རེ་བྱེད་ཀྱི་ཡོད་རེད་ལབ་ནས་ཡོད་ར། འདི་གསལ་པོ་ཧ་གོ་ཡ་གལ་ཆེན་པོ་ཆགས་ཀྱི་འདུག་ག་ལབ་ན། ཝའི་རས་ཟེར་ན་ཁོ་ག་རེ་ལབ་ནས། དཔེར་ན། ཁོ་སྲོག་ལྡན་གྱི་ཨ་ནི་སྲོག་ཆགས་ལབ་ར། ད་སྲོག་ཆགས་ཀྱི་སེམས་ཅན་ལབ་ནས་དེ་འདྲ་ཞིག་ལ་བརྩི་དགོས་ན། ཨ་ནི་སྲོག་ལྡན་ཡིན་པའི་གི་གནས་ཚུལ་ཆ་རྐྱེན་ཁ་ཤས་ཚང་དགོས་ཀྱི་ཡོད་ར། དེ་ཚོ་ཚང་ད་ཡོད་མ་རེད་ཁོ་ལ། ཝའི་རས་ད་ལྟ་གཉན་སྲིན་ལ་ཚང་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཨ་ནི་གཉན་སྲིན་ཕྲ་ཕུང་ལབ་ཡ་དེ། ཕྲ་ཕུང་འདི་ག་རེ་བརྩི་དགོས་ལབ་ན། ཨ་ནི་foundational unit ལབ། ད་དཔེར་ན་ང་ཚོ་ཁང་པ་ཅིག་བརྩིགས་ཡོད་ན་ཁང་པ་འདི་ཡར་བརྩིགས་ཡས་ཀྱི་དང་པོ་ཨ་མ་འདྲ་བོ་འདི་ས་ཕག་འདྲ་བོ་འདི་ཅིག་དགོས་རེད་བ། ས་ཕག་ཡར་བརྩིགས་དགོས་ཀྱི་ཡོད་རེད་བ། འདི་བརྩིགས་མཁན་འདྲ་བོ་དཔེར་ན་ང་ཚོ་སྐྱེ་ལྡན་སྲོག་ཆགས་ཚང་མ་ནང་ལོགས་ལ་ག་རེ་ང་ཚོ་ཚང་མ་ག་རེ་གྲུབ་བཞག་པ་རེད། ཕྲ་ཕུང་གིས་གྲུབ་བཞག་པ་རེད། ཕྲ་ཕུང་མེད་པའི་སྐྱེ་ལྡན་སྲོག་ཆགས་ཅིག་ཡོང་གི་ཡོད་མ་རེད། བཅས་ཡོད་མ་རེད། ད་ཡིན་ནའི་ད་ལྟ་གཉན་སྲིན་འདི་ཁོ་རང་ནང་ལོགས་འོང་ཕྱིན་གཉན་སྲིན་ནང་ལ་ཕྲ་ཕུང་ཡོད་མ་རེད། ཕྲ་ཕུང་མེད་ན་སྐྱེ་ལྡན་སྲོག་ཆགས་ཅིག་ལ་བརྩི་ཐུབ་ཡ་ཡོད་མ་རེད། ར། འོ་འདི་གཅིག་བྱས། ད་ག་ནང་བཞིན་ཨ་ནི་ད་ང་ཚོ་ག་ལབ་དགོས་ལབ་ན་ཨ་ནི་སྐྱེ་ལྡན་སྲོག་ཆགས་ཅིག་ཡིན་པ་ན། ཁོ་སྲོག་ཆགས་འདི་གི་ལས་འགན་གཙོ་བོ་དེ་ག་རེ་ལབ་ན། ཁོ་རང་ནང་བཞིན་གྱི་དེ་འདྲས་ཀྱི་ཁོ་རང་གི་ཁོ་རང་རང་གཅིག་པ་གཅིག་རྐྱང་དེ་འདྲས་ད་དགྲ་བོ་འདྲ་བོ་ལབ་དགོས་ར། ཁོ་རང་གི་རིགས་དེ་ཨ་ནི་མར་མང་རུ་བཏང་ཡ་གི་ཁོའི་དམིགས་ཡུལ་གཙོ་བོ་ཟིན་དགོས་ཀྱི་རེད་ལབ་དགོས་ར། ད་སྐྱེ་འཕེལ་བྱེད་སྦྱོར་བ་ཁོ་རང་གི་འོ་འདི་བྱེད་དགོས་ཀྱི་ཡོད་རེད། དེ་ལབ་དུས་ག་ལ་ཨ་ནི་གཉན་སྲིན་ལབ་ཡ་དེ་ད་ལྟ་ཝའི་རས་ཁོ་རང་རང་གིས་སོ་སོ་རང་ངོས་ནས་སྐྱེ་འཕེལ་བྱེད་ཐུབ་ཀྱི་ཡོད་མ་རེད་ཅེས། སོ་སོ་རང་ངོས་ནས་མང་རུ་མང་རུ་བཏང་ཡ་སྦྱོར་བ་འོ་དེ་ནི་ཡོང་གི་ཡོད་མ་རེད། ད་ག་ནང་བཞིན་གལ་ཆེ་ཤོས་གཅིག་ག་ལབ་ན། གལ་སྲིད་ང་ཚོ་སྲོག་ཆགས་སྐྱེ་ལྡན་སྲོག་ཆགས་living being ལབ་ཅིག་ཡིན་པ་ན་ག་རེ་ཆོག་རེད། ཡིན་གཅིག་མིན་གཅིག་ཨ་ནི་གཟུགས་པོ་ནང་དཔེར་ན་ང་ཚོ་འདྲ་ཆ་བཞག་ན་ཁ་ལག་ཡར་ཟ་རྒྱུ་འདི་གཞུག་གུ་འདི་མར་ཁ་ལག་འདི་འཇུ་ནས་ནུས་པའི་ངོ་བོར་མར་བཏོན་ཡོང་གི་ཡོད་རེད་བ། ATP ལབ་ཅིག་ཡོད་རེད་བ། འོ་བཏོན་གྱི་ཡོད་རེད་བ། འདི་ལ་metabolism ལབ་ཀྱི་ཡོད་རེད། དེ་ལ་དུ་གཉན་སྲིན་གྱི་ཝའི་རས་ནང་ལོགས་metabolism བྱེད་ཀྱི་སྐོར་ཡོད་མ་རེད། སོ་སོ་རང་གིས་བྱེད་སྐོར་བྱེད་ཀྱི་ཡོད་མ་རེད་ལ། ཁོ་བྱེད་ཀྱི་མེད་དུས་ག་ལ་ར། ད་དེ་ཨ་ནི་སྐྱེ་ལྡན་སྲོག་ཆགས་ཞིག་ལ་བརྩིས་ན་ཨ་ནི་ཧང་སང་ཡ་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ར། ད་དེ་ལབ་དུས་ག་ལ་ཁོ་སྐྱེ་ལྡན་སྲོག་ཆགས་མ་རེད། ཁོ་གཉན་ཁོ་ནི་སྲོག་ལྡན་གྱི་སྲོག་ཆགས་ཅིག་མ་རེད། སྲོག་ལྡན་ཁོ་རང་མ་རེད་ལབ་མཁན་ཅིག་ཡོད་ར། ད་དེ་འདྲས་ལབ་དུས་ཡང་གཞན་དག་ཅིག་ག་རེ་ལབ་དགོས་ལབ་ན་ཡང་། ཕྱོགས་གཅིག་ག་རེ་བཤད་ཐུབ་ལབ་ན། དེ་འདྲའི་ད་ང་ཚོ་སྲོག་ཆགས་གཞན་དག་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་མི་འདྲ་ཆ་བཞག་ན་མི་ང་སོ་སོ་གཅིག་རང་གཅིག་གིས་བུ་མོ་གཅིག་རང་གཅིག་གིས་སྤུ་གུ་སྐྱེ་ཐུབ་རེད། ཐུབ་མ་རེད། མང་བཏང་ཐུབ་མ་རེད། རང་སྐྱེ་འཕེལ་མང་སོ་སོ་གི་རིགས་དེ་ཚོ་མང་བཏང་ཐུབ་རེད། ཐུབ་མ་རེད། ཕོ་གཅིག་རང་བྱས་ནས་ཕོ་གཅིག་གིས་སོ་སོ་རིགས་དེ་མང་བཏང་ཐུབ་རེད། བཏང་ཐུབ་མ་རེད་ཟེར་ར། དེ་ལབ་དུས་ཆ་རྐྱེན་ཚང་མ་ལྟ་བ་ན་ཨ་ནི་ཆ་ཚང་ཚང་མཁན་གྱི་ཨ་ནི་སྐྱེ་ལྡན་སྲོག་ཆགས་ཅིག་དགོས་ནི་ཡོད་མ་རེད་ལབ་དགོས། དེ་ལབ་དུས་ག་ལ་ཡང་གཉན་སྲིན་འདི་ཨ་ནི་ཡང་སྲོག་ཆགས་ཀྱི་སྲོག་ལྡན་ཅིག་ལ་རིགས་ལ་བརྩི་ནས་འགྲིག་མཁན་མང་པོ་ཡོད་རེད། ག་ལ་ཆ་རྐྱེན་ཚང་མ་ཚང་མེད་ནས་ཁོ་ཡང་ཁོ་རང་དཔེར་ན་གནས་སྟངས་ཅིག་སླེབས་དུས་ག་ལ་ཨ་ནི་ཡང་ཁོ་གི་ཁོ་རང་རིགས་ནང་བཞིན་མང་བ་བཟོ་ཐུབ་མཁན་མང་པོ་དཔེ་བྱེད་དགོས་རེད། ད་ག་དུས་བྱེད་དགོས་རེད་ལབ་ན། ད་འདི་གཉན་སྲིན་ཝའི་རས་ལབ་འདི་གཉན་སྲིན་འདི་རོ། ཨ་ནི་སོ་སོའི་གི་མིན་པ་གཞན་དག་གི་ད་host cell ཅིག་ནང་འཛུལ་བ་ཡིན་ན། host cell ལབ་ན་ང་ཚོ་ག་ལབ་རེད། གནས་ཚང་ཕྲ་ཕུང་ཅིག་ལ། ད་འདི་ཝའི་རས་འདི་གནས་ཚང་ཕྲ་ཕུང་ཞིག་ནང་སླེབས་ཐུབ་ན། ཨ་ནི་འདི་ནང་ལོགས་ལ་ཁོས་ཀྱི་བྱེད་སྤྱོད་གང་ཟག་ག་ལ་བ་ཨ་ནི་སྐྱེ་ལྡན་འདྲ་བོ་ཅིག་སྐྱེ་ལྡན་སྲོག་ཆགས་དང་སྲོག་ལྡན་གྱི་ད་དེ་འདྲ་འདྲ་བོ་གཅིག་པ་གཅིག་རྐྱང་བྱེད་ཐུབ་ཀྱི་རེད་ཟེར་ར། འདི་ལབ་དུས་ག་ལ་ད་འདིའི་དྲི་བ་བརྗོད་ར། གཉན་སྲིན་འདི་ག་རེ་རེད་པས་ལབ་ནས། གཉན་སྲིན་འདི་ཨ་ནི་སྲོག་ཆགས་ཅིག་ལ་བརྩི་དགོས་རེད་པས་མ་རེད། ཁོ་སྲོག་ལྡན་ཡིན་པ་ཅིག་ལ་རེད་མ་རེད་ལབ་འདི་དྲི་བ་འདི་ས་ལོ་བརྒྱ་ཕྲག་མང་པོ་ཅིག་ནས་སླེབས་བསྡད་ཡོད། དཔེར་ན་ཆ་བཞག་ན་1970ནང་ལོགས་ལ་ག་རེ་བརྩི་དགོས་ལབ་ན། ཨ་ནི་1970ནང་ལོགས་ལ་ཨ་ནི་འདི་གཉན་སྲིན་ལབ་ཡ་འདི་དུག་ཅིག་ལ་བརྩི་དགོས་ར། དུག་ཅིག་ལ་བརྩི་ནི་ར། ཨ་ནི་འོ་འདུག་བརྩི་དགོས་རེད། དེ་ནས་1970བྱས། དེ་ནས་1980ནང་ལོགས་ལ་ག་རེ་བརྩི་དགོས་ལབ་ན། གཉན་སྲིན་ལབ་ཡ་འདི་ད་འདི་སྐྱེ་ལྡན་གྱི་ད་ག་ལབ་ར། སྲོག་ལྡན་ཡིན་པ་འདྲ་བོ་སྐྱེ་ལྡན་གྱི་དེ་འདྲའི་དབང་པོ་ཞིག་ལ་བརྩིས་ན་འགྲིག་གི་འདུག་ལབ་ནས། བེམ་པོ་ཞིག་ལ་བརྩིས་ན་འགྲིག་གི་འདུག་ལབ་མཁན་གཅིག་ཡོད་ར། དེ་ནས་1900ནང་ལོགས་ལ་ག་རེ་བརྩིས་རེད། ད་འདི་གཉན་སྲིན་ལབ་ཡ་འདི་ག་རེ་ཤག་ལབ་ན། ད་འདི་རྫས་རང་འདྲ་བོ་ཅིག་རེད་ཤག་ག་ལབ་ན་འདི་ཨ་ནི་ཁོ་རང་ནང་ལོགས་ལ་ཧ་ད་ངས་ལབ་ནང་བཞིན་RNA ལབ་ཡ་ཡོད་ར། RNA ribonucleic acid ལབ་དུས་ག་ལ་ཁོ་ཡང་ག་རེ་རྫས་ཅིག་ཆགས་ཀྱི་ཡོད་ར། རྫས་རང་ཡོད་མཁན་ཅིག་གི་ཨ་ནི་ཅིག་ལ་མ་གཏོགས་གཞན་དག་ཁོ་ཡང་དེ་སྐྱེ་ལྡན་ཅིག་ལ་བརྩི་རྒྱུ་མི་འདུག་ལབ་མཁན་ཅིག་ཡོད་ར། ད་འདི་དེ་འདྲས་ཀྱི་གཉན་སྲིན་ལབ་ཡ་འདི་ ཨ་ནི་ག་རེ་རེད་པས་ལབ་འདི་དྲི་བ་འདི་ར། སྲོག་ཆགས་རེད་པས། སྲོག་ལྡན་གྱི་དངོས་པོ་ཅིག་ལ་རེད་པས་མ་རེད་པས་ལབ་ནས་འདི་དྲི་བ་འདི་ས་ལོ་བརྒྱ་ཕྲག་མང་པོ་སྔོན་ནས་ཡོད་ནང་བཞིན་ད་དུང་ཡང་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད་ར། དེ་འདི་ལ་ཐག་ཆོད་ཡོད་མ་རེད། ད་འདི་གི་འགྲེལ་བཤད་ཡག་ཤོས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན་ད་ལྟའི་གནས་སྐབས་ལ་ཨ་ནི་ཁོ་གཉན་སྲིན་ལབ་དེ་ཁེར་རྐྱང་ཡིན་པའི་སྐབས་ལ་ཁོ་སྲོག་ལྡན་མ་ཡིན་པའི་གི་ཨ་ནི་ག་ལབ་རེད། བེམ་པོ་ལབ་རེད། ཙ་དངོས་པོ་ལབ་དེ་འདྲ་ཅིག་བརྩིས་ནས་བརྩི་གི་ཡོད་རེད། ཡིན་ནའི་ར་ཁོ་རང་གནས་ཚང་ཕྲ་ཕུང་ཞིག་ནང་འཛུལ་ཚར་བ་ཡིན་ན་ཨ་ནི་ཁོ་ག་ཆགས་པ་ལབ་ན་སྲོག་ལྡན་གྱི་ཨ་ནི་བེམ་པོ་སྲོག་ལྡན་གྱི་ད་དངོས་པོ་ལབ་ར་དེ་འདྲ་ཅིག་ཨ་ནི་གཤིས་སྤྱོད་སྟོན་ཐུབ་མཁན་གྱི་ཨ་ནི་སྲིན་པོ་ལ་ད་གཉན་སྲིན་དེ་འདྲ་གཉན་སྲིན་ལ་འདི་ལབ་དགོས་རེད་ལབ་དགོས་ར། ད་འདི་ཁོ་ལམ་སང་འགྱུར་བ་འགྲོ་ཐུབ་མཁན་ཅིག་ཁོ་རང་ཕྱི་ལོགས་ལ་སྲོག་ལྡན་ཧོ་སི་ཊི་སེལ་ཅིག་ལ་མེད་པ་ཡིན་ན་གནས་ཚང་ཕྲ་ཕུང་ཅིག་ནང་ལ་མེད་པ་ཡིན་ན་ཨ་ནི་ཁོ་སྲོག་ལྡན་མ་ཡིན་པའི་གནས་སྟངས་ཆགས་བསྡད་ཡོད་རེད། གནས་ཚང་ཕྲ་ཕུང་ཅིག་ནང་ཁོ་འཛུལ་ཐུབ་པ་ཡིན་ན་ཨ་ནི་ཁོ་ལམ་སང་ཨ་ནི་ཡང་སྲོག་ལྡན་གྱི་ད་ལྟར་བྱས་ནས་ཨ་ནི་ད་ག་ནང་བཞིན་བྱས་ནས་ཁོ་ག་ལབ་དགོས་རེད། ལས་ཀ་ཚང་མ་ནམ་རྒྱུན་སྲོག་ལྡན་ཚོ་ག་འདྲ་བྱེད་ཀྱི་ཡོད་མེད་གཅིག་པ་གཅིག་རྐྱང་དུ་བྱེད་ཐུབ་ཀྱི་ཡོད་རེད་ལབ་དགོས་རེད། ར་ད་འདི་བྷའི་རས་ལབ་དེ་སྐོར་ལ་གཉན་སྲིན་ལབ་དེ་ག་རེ་རེད་ལབ་ཆོག་ར། འོ་འདི་ཨ་ནི་ད་ཕལ་ཆེར་འགྲེལ་བཤད་དེ་འདྲའི་འདྲ་བོ་ཅིག་ད་ཕལ་ཆེར་ཡག་ཤོས་འདྲ་བོ་ཆགས་ཀྱི་འདུག་བསམ་འདུག་ར། དེ་ནས་ད་ང་ཚོ་འདིའི་སྐོར་ལ་མིའུ་ཊེ་ཤན་ལབ་དེ་སྐོར་ལ་ད་ང་ཚོ་ད་འདི་ང་ཚོ་མང་པོ་ཅིག་གོ་ར། ད་དཔེར་ན་ར་ང་ཚོ་ད་ལྟ་དཔེར་དམིགས་བསལ་གྱི་ཏོག་དབྱིབས་19་གནས་སྟངས་སྐབས་ལ་ཨ་ནི་ཁོ་མིའུ་ཊེ་ཤན་འགྲོ་རེད་ར། B1 BA ཨ་ནི་1.247་ལབ་འགྲོ་ད་མིང་དེ་འདྲ་མང་པོ་བཏགས་ཡོད་ད་ར། ཨ་ནི་དེ་འདྲས་ཀྱི་བཏགས་ཡོད་རྒྱུ་གི་ད་དེ་ཚོ་ཚང་མ་ག་ལབ་དགོས་ལབ་ན། མྱི་གི་ནང་ལོགས་ཡོད་ད་དཔེར་ན་བྷའི་རས་ཅིག་ཡིན་པ་ན་ཁོ་ར་ད་ག་འདྲས་ཡིན་པ་ནས་བྷའི་རས་ཡིན་རྒྱུ་གཅིག་འདི་ཁོའི་གི་ནང་ལོགས་ཀྱི་རིགས་རྫས་ཀྱི་རྒྱུ་ཆ་སྦྱོར་བ་ག་འདུག་རིགས་རྫས་ཀྱི་རྒྱུ་ཆ་འདི། RNA་ཡིན་ནའི་རེད། DNA་ག་རེ་ཡིན་ནའི་རིགས་རྫས་ཀྱི་རྒྱུ་ཆ་འདི་ལ་ཁོ་འགྱུར་བ་འགྲོ་བས་ན་འདི་ལ་མིའུ་ཊེ་ཤན་ལབ་དགོས་རེད། བོད་སྐད་ཐ་སྙད་ནང་ལོགས་ལ་ཉེས་འགྱུར་ལབ་དགོས་ར། འོ་འདི་ལབ་དགོས་རེད་ར། ཨ་ནི་རིགས་རྫས་ཁོ་རང་ལ་འགྱུར་བ་འགྲོ་དུས་ག་ལ་ཨ་ནི་རིགས་རྫས་ལབ་ན་ཧ་ལོ་ནང་ལོགས་ལ་ཨ་ནི་DNA་འདི། ད་DNA་ཡིན་ནའི་རེད། RNA་ཡིན་ནའི་ག་རེ་ཡིན་ནའི་དེ་གི་ཨ་ནི་ཁོ་ཁོའི་དབྱིབས་ལ་ར། དཔེར་ན་ང་ཚོ་ཕན་ཆ་བཞག་ན་DNA་འདྲ་བོ་ཆ་བཞག་ན། Double helix structure ལབ་ཀྱི་རེད་བ། ATGC ལབ་ནས་ཁོའི་ནང་ལོགས་ལ་ག་རེ་ཡོད་ལབ་ན་ང་ཚོ་གི་ཨ་ནི་ཨིན་ཕོར་མེ་ཤན་དེ་རིགས་རྫས་ཀྱི་གནས་ཚུལ་འཁྱེར་མཁན་ཅིག་ཡོད་ར། འོ་འདི། དེ་ཚོ་ཚང་མ་ཡོད་ར། ད་དེ་ཚོ་ཨ་ནི་གནས་ཚུལ་འཁྱེར་མཁན་དེ། ད་ཁོ་རང་ནང་ལོགས་ལ་ད་ལྟ་ATGC་ལབ་ནའི་རེད། ATAGC་ད་འདི་རྟག་ཏུ་ལྡོག་ཕྱོགས་ཕར་སླེབས་ཡོང་ར། དེ་ཚོ་ཚང་མ་དེ་ཚོ་གཅིག་ནང་ལོགས་ལ་འགྱུར་བ་ཅིག་ཕྱིན་པ་ཡིན་ན། འདི་གི་རྗེས་ལ་སླེབས་རྒྱུ་འདི་ག་ཆགས་ཀྱི་རེད། མིའུ་ཊེཊ་ཆགས་འགྲོ། མིའུ་ཊེཊ་ཆགས་ལབ་དུས་ག་ལ་ཁོ་ནང་ལོགས་རིགས་རྫས་ཀྱི་འགྱུར་བ་འགྲོ་ཚར། ཨ་ནི་གསར་པ་ཞིག་སླེབས་ཡོང་གི་རེད། ད་འདི་ཨ་ནི་ལམ་སང་ལམ་སང་འགྲོ་ཡ་ཅིག་རེད་པས་ལབ་ན་ཡང་སྐབས་རེ་འདི་འདྲ་མ་རེད། དཔེར་ན་ང་ཚོ་འཕེལ་འགྱུར་གྱི་མ་སློབ་ཚན་མ་ལྟ་ཡོང་དུས་ག་ལ། ཨ་ནི་ཁོ་ཁ་ཤས་དཔེར་ན་གསལ་པོ་ཅིག་ག་རེ་བཤད་ལབ་ན། གལ་སྲིད་ང་ཚོ་གི་ར་ཨ་ནི་སྲོག་ཆགས་གཅིག་ག་ཅིག་ཁམས་དཀར་དམར་གཉིས་ཡོད་ར། གང་ལྟར་ང་ཚོ་གི་སེག་སི་སེལ་ལབ་ཀྱི་ར། ཁམས་དཀར་དམར་གཉིས་ནང་ལོགས་ལ་གལ་སྲིད་ཨ་ནི་ཁོ་ཉེས་འགྱུར་ཕྱིན་པ་ཡིན་ན། འདི་ལམ་སང་ཁོ་ར་དེ་མར་བརྒྱུད་གཏོང་བྱེད་ཐུབ་ནས་སྤུ་གུ་ནང་ལ་ཐོན་ཡོང་བའི་ཅིག་སླེབས་ཡོང་གི་རེད། དེ་མ་ཡིན་པའི་ར་ཕྲ་ཕུང་གཟུགས་པོ་ནང་ཕྲ་ཕུང་གཞན་དག་མང་པོ་ར་དེ་ཚོའི་ནང་ལོགས་ལ་ཨ་ནི་ཉེས་འགྱུར་ཕྱིན་པ་ན་འདི་ལམ་སང་མར་ཐོན་ཐུབ་ཡ་ཡོང་གི་མ་རེད། ཉེས་འགྱུར་དེ་ཡང་ག་འདྲས་ལབ་ན་སྐབས་རེ་ང་ཚོ་སའི་ལེན་ཊི་མིའུ་ཊེ་ཤན་ལབ། སྐབས་རེ་ང་ཚོ་ག་ལབ་ན་ཁོ་གི་དམིགས་བསལ་གྱི་ཤུགས་རྐྱེན་སྤྲད་ཀྱི་མེད་པ་བྱས། ཡིན་ནའི་ཁོ་འགྱུར་བ་དེ་ག་ལེ་ག་ལེ་འགྲོ་བསྡད་ན་མཐོང་མ་མཐོང་བཞིན་ལམ་སང་མངོན་མ་ཐུབ་ལབ་ར། མངོན་འགྱུར་ཤུགས་ཆེན་མེད་པ་ཡིན་ན་འདི་ཚོ་ཡང་སྐབས་ཤིག་ག་ལེ་ག་ལེ་སྐབས་རེ་ཁོ་དེ་ཙམ་གྱི་གནད་འགག་མེད་པ་དེ་འདྲས་ཆགས་འགྲོ་གི་རེད། ད་དེ་མིའུ་ཊེ་ཤན་ཁོ་རང་ནང་ལོགས་དཔེར་ན་ཉེས་འགྱུར་ཁོ་རང་ནང་ལོགས་ནང་གསེས་ཡོད་ཧང་སང་མང་པོ་ཡོང་གི་ཡོད་རེད། དཔེར་ན། ག་འདྲས་འགྲོ་གི་ཡོད་ལབ་ན་རིགས་རྫས་ཁོ་རང་ནང་ཆ་བཞག་ན། ཨ་ནི་རིགས་རྫས་ནང་ལོགས་ལ་ཨ་ནི་ཁོ་འགྱུར་བ་འགྲོ་སྟངས་ཅིག་ཡོད་ར། ག་འདྲས་ཡོང་གི་རེད། མིའུ་ཊེ་ཤན་ག་རེ་ག་རེ་ཡོང་གི་རེད། ཁོ་འགྲོ་སྟངས་ཀྱི་རིམ་པ་དུ་མ་སོང་ན་ད་ལྟ་དམིགས་བསལ་ད་ལྟ་འདི་ནང་ལོགས་ལ་ཁོ་རོ་མོ་ཛོམ་ལབ་སྟོན་ཡོང་གི་རེད། ཁོ་རོ་མོ་ཛོམ་ལབ་ན་ང་ཚོ་རིགས་རྫས་ནང་ལོགས་ཀྱི་དཔེར་ན་ང་ཚོ་དཔེ་བཞག་པ་ན་ར། ཕྲ་ཕུང་ཅིག་ཡོད་པ་བྱས། ཕྲ་ཕུང་ཅིག་ཡོད། ཕྲ་ཕུང་གི་ནང་ལོགས་ལ་ག་རེ་ཡོད་རེད། གཏེར་རྡུལ་ལབ་ནས་གཏེར་སྙིང་ལབ་ཡོད་ར། ནིའུ་ཀི་ལི་ཡས་ལབ་དགོས་ར། ནི་གཏེར་སྙིང་ནང་ལོགས་ལ་ག་རེ་གནས་བསྡད་ཡོད་རེད་ལབ་ན། ཨ་ནི་RNA་དང་ད་DNA་ལབ་དགོས་ར། ད་ང་ཚོ་རིགས་རྫས་ཀྱི་རྒྱུ་ཆ་གཙོ་བོ་དེ་གཏེར་རྡུལ་ནང་ལོགས་གནས་ཡོད་ར། ནིའུ་ཀི་ལི་ཡས་ནང་ལོགས་ལ། ར། འདི་ནང་ལོགས་ཇི་ནེ་ཊིག་རིགས་རྫས་ཀྱི་རྒྱུ་ཆ་དེ་སླེབས་དུས་ག་ལ། ད་འདི་RNA་ནས་DNA་ནས་ཁོ་ག་པར་བསྡད་ཡོད་ལབ་ན། ཁོ་རོ་མོ་ཛོམ་ནང་ལ་བསྡད་ཡོད། ཚོས་གཟུགས་ལབ་ར་ང་ཚོ་གི། ད་ ད་མང་པོ་ཅིག་ཤུགས་ཆེ་མང་ཆེ་DNA་རང་ར། འདི་ལ་ག་ལབ་དགོས་རེད། ཚོས་གཟུགས་ལབ་ར། ཨིན་ཇི་ནང་ལོགས་ལ་ཁོ་རོ་མོ་ཛོམ། ཁོ་རོ་ལབ་ཙམ་གྱིས་ཁ་དོག་དང་དམིགས་བསལ་འབྲེལ་བ་ཡོད་དུས་ཚོས། སོ་མ་ལབ་དུས་ག་ལ་སོ་མ་ལབ་དུས་གཟུགས་ལབ་དགོས་ར། བོ་ཌི་ལབ་དགོས་ར། འོན་ཏེ། ད་ད་ལྟའི་གནས་སྐབས་ལ་ཨ་ནི་ཁོ་རོ་མོ་ཛོམ་ནང་ལོགས་ལ་ཨ་ནི་ཉེས་འགྱུར་འགྲོ་བ་ཡིན་ན་ག་རེ་ག་རེ་ག་འདྲས་འགྲོ་སྟངས་ག་རེ་ཡོད་ལབ་དུས་ག་ལ་སྐབས་རེ་ག་རེ་ཡོད་རེད། ཨ་ནི་ཁོ་ནང་ལ་ཕྱིར་འདོན་ལ་ཌི་ལི་ཤུན་ལབ་ནས་སྔོན་ལ་ཆ་ཤས་ཡོད་པ་ཅིག་བྱས། འདི་སྐབས་རེ་ཁོ་རིགས་རྫས་ཀྱི་ཁོ་ཉེས་འགྱུར་འགྲོ་བའི་རྐྱེན་བྱས་ནས་མར་མེད་པ་ཆགས་ནས་ཕུད་པ་འགྲོ་ཆགས་པ་ན་ཐོན་པ་ན་ཁོ་ག་ལབ་ཌི་ལི་ཤུན་ལབ་ར། ང་ཚོ་མར་ཕུད་པ་འགྲོ་ར་ཕྱིར་འདོན་བྱེད་པ། ད་ག་ནང་བཞིན་སྐབས་རེ་ག་ཆགས་ལབ་ན་ཌུབ་ལི་ཀེ་ཤུན་འདྲ་བཤུས་བྱས་ནས་དེ་ཡོད་རྒྱུ་དེ་དང་གཅིག་པ་གཅིག་རྐྱང་མགོ་ནས་རང་འཇགས་ཅིག་བཤུས་ནས། འོ་དེ་འདྲས་བྱས་ནས། ཡང་འདི་འགྲོ་ན་འདི་གཉིས་དང་གཅིག་པ་རེད་པས་ལབ་ན་མར་ལོགས་ཀ་ཆགས་བསྡད་ཡོད་ར། འདི་ལབ་དུས་མིའུ་ཊེ་ཤན་འགྲོ་རེད་ལབ་ར། དེ་ནས་སྐབས་རེ་ག་རེ་ཡོད་ན་ཨ་ནི་ཨིན་ཝར་ཤུན་ང་ཚོ་མགོ་རྟིང་སློག་པ་ལབ་ཀྱི་ར། དཔེར་ན་དང་པོ་ཉིད་ལ་འདི་ཡར་འདུག་སེ་ཡོད་པས་ན་ཁོ་གཞན་དག་དེ་ལ་མར་བཤུས་དུས་ག་ལ་མར་མགོ་རྟིང་སློག་གི་ལོ་བཤུས་པས་ན་ཁོ་གཉིས་གཉིས་གཅིག་པ་རེད་པས་ལབ་ན་གཅིག་པ་མ་རེད། ལོགས་ཀ་ཆགས་ཚར་ར། འདི་ལབ་དུས་ག་ལ་མིའུ་ཊེ་ཤན་འགྲོ་རེད་ལབ་ར། ཉེས་འགྱུར་འགྲོ་རེད། ཡང་སྐབས་རེ་ག་རེ་ཡོད་ན་ཨིན་སར་ཤུན་ནང་དུ་བཅུག་པ་ནི་དམིགས་བསལ་སྔོན་ལ་མེད་པ་བྱས། ཨ་ནི་གཞན་དག་ནས་ཚུར་ལེན་ནས་བཅུག་ཡོང་གི་ར། ཁོ་གཉིས་ལོགས་ཀ་ཆགས་འགྲོ་གི་ར། འོ་འདི་ནས་ཡོང་བ་ཞིག་དེ་ནས་གཅིག་ག་རེ་ན་གནས་སྤོ་ལབ་ར། ཊེ་རན་སི་ལོ་ཀེ་ཤུན། དཔེར་ན་གནས་སྤོ་བ་ལབ་ར་ང་ཚོ། འོ་འདི་ནང་བཞིན་བྱས་ནས་དཔེར་ན་ཆ་ཤས་གཅིག་ཡོད་པ་བྱས་ར། འདི་ནང་ལོགས་ད་རིགས་རྫས་ཚོས་གཟུགས་ཁོ་རང་ནང་ལོགས་ཆ་ཤས་འདི་འདི་ཕར་བཏང་ཕར་ཕྱོགས་གཞན་དག་དེ་ཚུར་ལེན་ཡོང་བ་ན་ཁོ་ང་ཚོ་གནས་བརྗེ་པོ་རྒྱག་པ་ལབ་ར། དེ་འདྲའི་འགྲོ་བྱས་ནས་ཡང་ཨ་ནི་མིའུ་ཊེ་ཤན་ཉེས་འགྱུར་འགྲོ་ཡ་ཡོང་གི་ཡོད་རེད། ད་འདི་དམིགས་བསལ་ག་རེ་ན་ཁོ་རོ་མོ་ཛོམ་ནང་ལོགས་ལ། ཚོས་གཟུགས་ནང་ལོགས་ལ་ཨ་ནི་ཉེས་འགྱུར་འགྲོ་སྟངས་གཅིག་ཡོད་ར། ད་ཡང་རིགས་རྫས་ཁོ་རང་ནང་ལོགས་ལ་འགྲོ་ཡ་ཡོད་ར། དཔེར་ན་དེ་ཚོ་ད་དཔེར་ན་ནོན་སེན་སི་ལབ་ཡ་དེ་འདྲ་མི་སེན་སི་ལབ་ཡ་དེ་འདྲའི་མང་པོ་ཁ་ཤས་ཡོད་ར། ཁ་ཤས་ག་ལབ་ན་ཁོ་དམིགས་བསལ་གྱི་ནང་ལོགས་ལ་རིགས་རྫས་ད་འགྱུར་བ་འགྲོ་ཡ་འགྲོ་ཡོད་དེ་ཡིན་ནའི་དམིགས་བསལ་གྱི་ཁྱད་ཆོས་ཨ་ནི་ལོགས་ཀ་ཕྱི་ལོགས་ལ་ཐོན་མ་ཐུབ་པ་དེ་འདྲ་ཡོད་ར། སའི་ལེན་མིའུ་ཊེ་ཤན་ལབ་དེ་ཚོ་ཡོང་གི་ཡོད་རེད་ལབ་ར། དེ་ལས་ད་ཉེས་འགྱུར་འགྲོ་སྟངས་ལ་ལྟ་ནས་ཁོ་ལམ་ཁ་འགྲོ་སྟངས་ལོགས་ཀ་ལོགས་ཀ་ལྟ་ནས་ཨ་ནི་ཁོའི་ནང་ལོགས་ལ་དབྱེ་བ་དུ་ཕྱེ་ཡོང་ར། མིའུ་ཊེ་ཤན་ལབ་དེ། ད་ཁ་སང་ང་ཚོ་ཨལ་ཕ། བི་ཊ། ག་མ། ཌེལ་ཊ། ཨ་ནི་ཨོ་མི་ཁྲོན་ལབ་སྟོན་སོང་། དེ་ཚང་མ་ག་ལབ་དགོས་ལབ་ན་ད་གཉན་སྲིན་འདིའི་ནང་ལོགས་ཀྱི་རིགས་རྫས་ནང་ལ་འགྱུར་བ་དུ་འགྲོ་ཡོད། ག་འདྲས་འགྲོ་བ་ནས་ར་ཁོ་འགྲོ་སྟངས་ལམ་ཁ་ཁ་ཤས་ཤིག་འདུག་ཨ། དེའི་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་ཁོ་མར་ཐོན་དུས་ག་ལ་རྣམ་པ་ལོགས་ཀ་ལོགས་ཀ་ལོགས་ཀ་དུ་ཆགས་ནས་སླེབས་ཡོང་གི་རེད། དེ་ནས་ཨ་ནི་ཉེས་འགྱུར་ཡོང་དགོས་པའི་རྒྱུ་མཚན་ག་རེ་ལབ་ཡོད་ར། ཉེས་འགྱུར་ག་འདྲས་སེ་ཡོང་དགོས་རེད་ལབ་ནས། ད་འདི་ནང་གི་རྐྱེན་གཅིག་ཡོད་རེད། ཕྱིའི་ཁོར་ཡུག་གི་རྐྱེན་གཅིག་ཡོད་ར། ནང་གི་རྐྱེན་འདི་ག་ལབ་ན། ང་ཚོ་དཔེར་ན་ཁྱེད་རང་ཚོ་ད་གལ་སྲིད་ཚན་རིག་ཏོག་ཙམ་ལྟ་མྱོང་མཁན་ཡིན་ན། ཨ་ནི་ཡང་ང་ཚོ་ཕྲ་ཕུང་ནང་ལོགས་ལ་ཕྲ་ཕུང་སེལ་ཌི་བི་ཤན་ལབ་ཅིག་སེལ་ཌི་བི་ཤན་ལབ་ཅིག་འགྲོ་གི་ཡོད་ར། ཕྲ་ཕུང་ང་ཚོ་ཕྲ་ཕུང་གས་རིམ་ལབ་ལབ་ཀྱི་ཡོད་ར། ཕྲ་ཕུང་ཕར་གས་འགྲོ་ཡ་དེ། འདི་ག་ལ་ཆགས་ཡོད་ལབ་ན། ཕྲ་ཕུང་གཅིག་ནས་ཨ་ནི་ཕྲ་ཕུང་གཉིས་ལ་ཕར་འདུག་སེ་ཆགས། གཉིས་ནས་བཞི་ལ་འདུག་སེ་ཆགས་འགྲོ་ཡ་ཅིག་ཡོད་ར། གཅིག་ནས་གཉིས་ལ་ཆགས། གཉིས་ནས་བཞི་ལ་ཆགས་འགྲོ་དུས་དེ་འདྲས་ཀྱི་ཕྲ་ཕུང་གས་འགྲོ་ཡ་ཅིག་ཡོད་ར། ཕྲ་ཕུང་གས་འགྲོ་དུས་ག་རེ་ཆགས་ཡོད་ལབ་ན། ཁོའི་ནང་ལོགས་ལ་ཨ་ནི་འདི་འགྲོ་གི་ཡོད་ར། ཕྲ་ཕུང་གཅིག་ནས་མར་འགྲོ། ཕྲ་ཕུང་འདི་པར་བཤུས་གཅིག་པ་གཅིག་རྐྱང་བཤུས་ཀྱི་ཡོད་ར་ཚུར། ད་ག་རང་གི་ར། འདི་ལ་ལྟ་ན་འདི་ཚོ་གཉིས་ག་རེ། འདི་ཕྲ་ཕུང་འདི་གི་ཌོ་ཊར་སེལ་ལབ་སྤུ་གུ་འདྲ་ཆགས་བསྡད་ཀྱི་ཡོད་ར། འདི་ལ་ལྟ་ན་ཕྲ་ཕུང་འདི་གཉིས་ཆགས་ར། འདི་དང་འདི་ཚོ་གཉིས། ཨ་ནི་ཌོ་ཊར་སེལ་ལབ་ར། ང་ཚོ་ནང་གི་ཕྲ་ཕུང་གཅིག་ནས་ཁོ་ཕྲ་ཕུང་གཉིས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 ་འགྲོ་དུས་ག་ལ། ཨ་ནི་ཕྲ་ཕུང་ནང་ལོགས་ཀྱི་རིགས་རྫས་ཀྱི་འདི་རྒྱུ་ཆ་འདི་ཁོ་པར་བཤུས་རྒྱབ་པ་ནང་བཞིན་བྱས། ཕོ་ཊོ་ཀོ་པི་རྒྱག་ཡོང་ད། ང་ཚོ་ཕོ་ཊོ་ཀོ་པི་རྒྱབ་པ་ནང་བཞིན་བྱས་ནས་འགྲོ་གི་ཡོད་ར། འདི་སེལ་ཌི་བི་ཤན་འགྲོ་གི་ཡོད་ར། དེ་འདྲས་འགྲོ་བའི་སྐབས་ལ་སྐབས་རེ་ག་ཆགས་ལབ་ན་ནང་ལོགས་ལ་ཁོ་ཏག་ཏག་ཞིག་འགྲོ་མ་ཐུབ་ཅིང་། དཔེར་ན་ང་ཚོ་པར་ཕོ་ཊོ་ཀོ་པི་རྒྱབ་པ་ཡིན་ན། ཨ་ནི་ཕོ་ཊོ་ཀོ་པི་རྒྱག་དུས་ག་ལ་ད་ང་ཚོ་སྒང་ལ་བཞག་རྒྱུ་འདི་ད་ཚང་མ་ཁ་ཤས་ད་ཁོ་གཅིག་པ་གཅིག་ཡིན་ལ། ཁ་ཤས་ཏོག་ཙམ་ཡང་ཡི་གེ་འདུག་ཡི་གེ་ཡོད་རྒྱུ་འདུག་ཁ་ཤས་ཡི་གེ་ཆད་འགྲོ་མཁན་འདྲ་བོ་དང་། ཡང་ཁ་ཤས་ཡི་གེ་ཡོད་པ་བྱས་ཡང་ཁོ་ཐིག་ཏོག་ཙམ་ཀྱོག་བསྡད་རྒྱུ་འདྲ་བོ་དེ་འདྲ་ཆགས་འགྲོ་གི་འདུག་ཨ། ཕོ་ཊོ་ཀོ་པི་རྒྱག་དུས་ཏོག་ཙམ་ཁོ་སླེབས་སྲིད་ར་ཡ། དེ་ནང་བཞིན་བྱས་ནས་ཕྲ་ཕུང་དེ་ཚོ་ཡང་པར་བཤུས་བྱེད་པའི་སྐབས་ལ་ར། ཁོ་ནང་ལོགས་ཀྱི་རིགས་རྫས་ཀྱི་རྒྱུ་ཆ་དེ་ལ་སྐབས་རེ་སྐབས་རེ་ཏོག་ཙམ་ད་ཁོ་རང་ནང་ལོགས་ཀྱི་གནས་སྟངས་མ་འགྲིག་པ་ཡིན་ནའི་རེད། སྐྱོན་ག་རེ་དམིགས་བསལ་ད་གསལ་པོ་ཤེས་ཐུབ་ཀྱི་མ་རེད། ནི་ཁོ་ནང་ལོགས་ཀྱི་རིགས་རྫས་ཀྱི་འདི་ལ་རྒྱུ་ཆ་དེ་ལ་འགྱུར་བ་ཏོག་ཙམ་འགྲོ་ཡོང་གི་རེད། དེ་འདྲས་བྱེད་དུས་ག་ལ་ཨ་ནི་ག་རེ་བྱུང་གི་རེད། ཨ་ནི་མིའུ་ཊེ་ཤན་ཡང་མིའུ་ཊེ་ཤན་སླེབས་ཡ་གཅིག་ཡོང་དེ་ཡོང་གི་རེད་ལབ་དགོས་ར། ཕྲ་ཕུང་གས་རིམ་འགྲོ་བའི་སྐབས་ལ་ར། དེ་ནས་གཞན་དག་གཅིག་ག་རེ་ན་ཕྱིའི་ཁོར་ཡུག་གི་ཤུགས་རྐྱེན་སྤྲད་ནས། ཕྱིའི་ཁོར་ཡུག་གི་ཤུགས་རྐྱེན་ལབ་དུས་ག་ནས་སྤྲད་ཐུབ་ཀྱི་ཡོད་ལབ་ན། ཡང་མིན་ན་ཕྱི་ལོགས་ལ་རྫས་ཤུགས་ཆེན་པོ་དེ་འདྲས་སླེབས་པ་བྱས། ཡང་མིན་ན་ནང་ལོགས་ཕྱི་ལོགས་ཀྱི་ཁོར་ཡུག་ནང་ལ་འགྱེད་འཕྲོ་ཤུགས་ཆེན་པོ་རེ་ཌི་ཨེ་ཤན་ལབ་ར་ང་ཚོ། རྫས་ལབ་དུས་ག་ལ་ཨ་ནི་པོ་ཡི་ཛི་ནས་ད་ང་ཚོ་འདི་ལབ་དགོས་ད། བྱས་ར། འགྱེད་འཕྲོ་ལབ་དུས་ག་ལ་རེ་ཌི་ཨེ་ཤན། ད་རྫས་ལབ་དུས་ག་ག་རེ་ལབ་ན་རྫས་ལ་དཔེར་ན་ཆ་བཞག་ན་ད་དེ་ང་ཚོའི་གི་གཟབ་གཟབ་བྱེད་དགོས་ཆ་བཞག་ན་དཔེར་ན་དེང་སང་ང་ཚོ་ནང་ལོགས་གཙང་མ་བཟོ་ཡ་རྫས་མང་པོ་བེད་སྤྱོད་གཏོང་གི་ཡོད་རེད་བ། དེ་ཚོ་ཤུགས་ཆེ་མང་པོ་ཅིག་གིས་ད་དཔེར་ན། སྐྱེ་དམན་སྦྲུམ་མ་ད་མངལ་ལ་འཁོར་བསྡད་མཁན་སྐྱེ་དམན་བྱས་ན་དེ་ཚོ་རྫས་དེ་ཚོ་དམིགས་བསལ་བེད་སྤྱོད་མ་བཏང་ལབ་ཡ་དེ་མང་པོ་ད་ལྟ་ལབ་ཡོང་གི་ཡོད་རེད་བ། འདི་ག་ལབ་ན་རྫས་དེ་ཚོ་གི་རྐྱེན་བྱས་ནས་ནང་ཁོག་པའི་ནང་མངལ་ནང་ཡོད་པའི་ཕྲུ་གུ་དེ་ལ་སྐྱོན་བྱེད་སྲིད་ཀྱི་རེད་ལབ་ཡ་མང་པོ་ཡོད་རེད་བ། དེ་ཚོ་རྫས་དེ་ཚོ་ཨ་ནི་ང་ཚོའི་གི་གཟུགས་པོ་ནང་ཡར་ག་ལེ་ག་ལེ་འཛུལ་ནས་ཨ་ནི་ཁོ་ནང་ལོགས་ལ་སྐྱོན་བྱས་ཡོང་གི་ཡོད་རེད་བ། དེ་ལབ་དུས་མངལ་ནང་དང་པོ་ཐོག་མར་ཆགས་པའི་སྤུ་གུ་དེ་ཚོ་ཆ་བཞག་པ་ནས་སྤུ་གུ་གི་རིགས་རྫས་ཁོ་རང་ལ་འགྱུར་བ་འགྲོ་ཡ་ཉེན་ཁ་ཡོང་གི་ཡོད་རེད་ལབ་དགོས་རེད། རྫས་ཤུགས་ཆེན་པོ་ཡོང་ཡ་དེ་ཚོ་རེད་བ། འདི་གཅིག་བྱས། ད་ག་ནང་བཞིན་འགྱེད་འཕྲོ་ཆ་བཞག་པ་ན་རེ་ཌི་ཨེ་ཤན་ཆ་བཞག་པ་ན་དཔེར་ན་ང་ཚོ་དཔེ་མཚོན་ཡག་ཤོས་གཅིག་ག་རེ་དཔེར་ན་དེང་སང་ང་ཚོ་ནིའུ་ཀི་ལི་ཡར་པ་ཝར་པི་ལན་ལབ་ཀྱི་རེད་བ། ང་ཚོ་གི་ད་གཏེར་སྙིང་གློག་ཁང་འདྲ་པོ་ལབ་ཀྱི་རེད་བ། འོ་དེ་ཚོ་ད་ལྟ་ནིའུ་ཀི་ལི་ཡར་པ་ཝར་པི་ལན་འདི་ན་ཡོད་རྒྱུ་ད་དེ་ཚོ་ནང་ལོགས་ལ་རེ་ཌི་ཨེ་ཤན་ཤུགས་ཆེན་པོ་བེད་སྤྱོད་གཏོང་གི་ཡོད་རེད་བ། དེ་ཚོ་ཨ་ནི་གལ་སྲིད་ཏག་ཏག་ཅིག་ཡ་འདི་ནས་ནི་མར་རེ་ཌི་ཨེ་ཤན་ཤོར་བ་འདི་ཡོང་བ་ཡིན་ན་ཨ་ནི་འདི་གི་ཤུགས་རྐྱེན་བྱས་ནས་ཨ་ནི་མི་ནང་ལོགས་ལ་མི་ཁོ་རང་ལ་འགྱུར་བ་དེ་ད་དཔེ་མཚོན་ཡག་ཤོས་ཅིག་ག་ལ་ང་ཚོ་རྒྱལ་སྤྱི་ག་ལ་བར་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཨ་ནི་ཨ་རི་གི་ད་ལྟ་ཉི་ཧོང་ག་ཅིག་ཧི་རོ་ཤི་མ་དང་ན་ག་ས་ཀི་ལ་ཨ་ནི་ནིའུ་ཀི་ལི་ཡར་པ་ཝར་ད་ག་རེ་བམ་ཅིག་གཡུགས་རེད་བ། དེ་གཡུག་རྒྱུ་དེ་གི་ཤུགས་རྐྱེན་ཨ་ལོ་60་རྗེས་ལ་ཡིན་ནའི་ད་དུང་མཐོང་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་ལབ། ག་ཅི་ལབ་ན། འདི་གི་ཤུགས་རྐྱེན་ནིའུ་ཀི་ལི་ཡར་བམ་གཡུག་རྒྱུ་འདི་གི་རེ་ཌི་ཨེ་ཤན་འདི་གི་ར་འགྱེད་འཕྲོ་འདི་གི་ཤུགས་རྐྱེན་བྱས་ནས་ཨ་ནི་འདི་ནང་ལོགས་སྤུ་གུ་མང་པོ་ཅིག་ལ་སྨྱོན་ནས་ཁོ་ནས་སྤུ་གུ་མར་སྐྱེས་ཡོང་དུས་སྤུ་གུ་ཚང་མ་ཅིག་དབང་པོ་ཐང་ཐང་མེད་པ་འགྲོ་ད་དེ་འདྲའི་སྐྱོན་བྱུང་གི་ཡོད་རེད། དེ་ཚོ་དང་ད་ག་རེ་ཚང་མ་ག་རེ་གི་དཔེ་མཚོན་ཆགས་བསྡད་ཡོད་རེད་ན་ཨ་ནི་རེ་ཌི་ཨེ་ཤན་གི་ཤུགས་རྐྱེན་བྱས་ནས་ཨ་ནི་རིགས་རྫས་ཁོ་རང་ནང་ལོགས་འགྱུར་བ་བཏང་ནས་དེ་སླེབས་ཀྱི་ཡོད་རེད། ད་དུང་ཉེ་ཆར་དུ་ད་ག་ལ་ད་འདི་འཛམ་གླིང་རྒྱལ་སྤྱིའི་དམག་ཆེན་གཉིས་པ་ཙམ་ཡིན་པ་འདི་རྗེས་ལ་ལྟ་བ་ནས་ད་ལྟ་ང་ཚོ་མང་པོ་ཅིག་གནས་ཚུལ་འདི་ཧ་གོ། ཅེར་ནོ་བིལ་པ་ཝར་པི་ལན་འདི་ཤོར་བ་འདི་ར་ཨེག་སི་ཌེན་ཊི་ད་འདི་ཨེག་སི་ཌེན་ཊི་ལབ་ར་ད་རྐྱེན་ངན་འདི་འདྲ་ཞིག་སླེབས་ར་འདི་གི་རྐྱེན་བྱས་ནས་ད་འདི་ལུང་པ་འདི་ཡོད་སྐྱོ་གི་འགྲམ་འདི་བྱུང་སའི་གི་ཨ་ནི་ཉེ་འཁོར་གྱི་མི་ཚང་མ་ནང་ལོགས་ལ་རྗེས་ལ་ག་རེ་ལབ་དགོས་ལབ་ན་འབྲས་ནད་ཧང་སང་མང་པོ་ཤུགས་ཆེར་འགྲོ་གི་ཡོད་རེད། ཀེན་སར་ན་ཚ་ན་མཁན། ར་བརྒྱ་ཆ་མང་པོ་ཞེ་པོ་ཅིག་ནི་བེད་ཁོ་ར་མང་རུ་ཕྱིན་ཡོད་རེད་ལབ་ར། ད་དེ་ལབ་དུས་ག་ལ་ག་ལབ་རེད། ཁོས་འདི་ཚོ་གི་ད་རེ་ཌི་ཨེ་ཤན་དཔེར་ན་ཕྱི་ལོགས་ཡོད་མཁན་གྱི་ཨ་ནི་འགྱེད་འཕྲོ་དེ་ཚོ་གི་ཤུགས་རྐྱེན་བྱས་ནས་ཨ་ནི་གཟུགས་པོའི་ནང་ལོགས་ལ་ཨ་ནི་རིགས་རྫས་ཁོ་རང་འགྱུར་བ་བཏང་ནས་ཡོང་གི་ཡོད་རེད་ར། འོ་འདི་འདྲ་གཅིག་ལབ་ར། འདི་གཅིག་བྱས་ར་ཨ་ནི། ཨོ་ཁེ། དེ་ནས་ད་ལྟའི་གནས་སྐབས་ལ་ར་ད་ལྟ་ཡང་མི་མང་པོ་ཅིག་ག་རེ་ལབ་ཀྱི་ཡོད་ལབ་ན། གནས་ཚུལ་ད་དྲི་བ་སླེབས་དགོས་སླེབས་ཅིག་ག་རེ་སླེབས་ཀྱི་ཡོད་ལབ་ན། ཨ་ནི་ད་ལན་ཧོབ་མེད་ལ་ཨ་ནི་ད་ལྟ་ཏྲེ་ཀྲུམ་ལབ་ཡ་དེ་ཅིག་ཨ་ནི་ཧོབ་མེད་ལ་ཞེ་པོ་ཁྱབ་དགོས་ཡ་ཅིག་ག་རེ་རེད་ལབ་དེའི་དྲི་བ་ཅིག་སླེབས་ཡོང་གི་ཡོད་རེད། ཏྲེ་ཀྲུམ་ལབ་ཡ་དེ་ན་ཚ་གསར་པ་གང་ཡང་མ་རེད་བ། སྔོན་ནས་ཡོད་བཞིན་པ་ཅིག་རེད་བ། རྙིང་མ་ཡོད་རྒྱུ་ཅིག་ད་ག་རང་རེད་དེ། ད་ཡིན་ནའི་ཧོབ་མེད་ལ་ད་ལན་ཨ་ནི་ཅིག་ཞེ་པོ་ཅིག་ཟླ་བ་ཕྱི་ཟླ་5་པ་ནས་བྱས་ནས་འགོ་བཙུགས་ནས་ཨ་ནི་མང་པོ་ཞེ་པོ་ཅིག་ཁྱབ་བསྡད་ཀྱི་འདུག་འདི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་དྲི་བ་ཅིག་སླེབས་ཡོང་གི་ཡོད་རེད་བ། ད་འདི་ཅིག་ག་རེ་ལབ་ན། དེ་སྔོན་ལ་ང་ཚོ་དེ་སྔོན་ལབ་པ་ནང་བཞིན་རེད། 1958་ལོ་ནས་རྙེད་པ་རེད། དེ་ནས་70་ནང་མི་ནང་རྙེད་དེ་ནས་ཤུགས་ཆེ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་ཨ་ཧྥེ་རི་ཁའི་ལུང་པའི་ནང་ལོགས་རྙེད་བསྡད་ཡོད་རེད་བ། ཨ་ཧྥེ་རི་ཁའི་ནང་ལོགས་ལ་འདི་ག་རེ་བརྩི་དགོས་རེད། ཡུན་རིང་ཅིག་ལ་བརྩི་དགོས་རེད་ཟེར་ན་ངས་ཞུས་ནང་བཞིན་རེད་ར། ཁོ་ཨ་ནི་ཨེན་ཌེ་མིག་ཅིག་ལ་བརྩི་དགོས་རེད་བ། ཡུན་རིང་ཅིག་ལ་བརྩི་དགོས་རེད། ད་ཡིན་ནའི་ད་ལྟའི་གནས་སྐབས་ལ་ཧོབ་མེད་ལ་ཨ་ནི་འཛམ་གླིང་ཡུལ་གྲུ་ཁག་གཞན་དག་མང་པོ་ཞིག་ལ་ཨ་ནི་མང་པོ་ཐོན་ཡོང་གི་རེད། ད་80་ལྷག་ཅིག་ལ་ཨ་ན་ཚ་དེ་ཐོན་ཡོང་གི་རེད་བ། ད་དེ་ག་རེ་བྱས་ག་འདྲས་སླེབས་རེད་ལབ་དྲི་བ་ཅིག་སླེབས་ཡོང་གི་རེད་བ། ད་ཚན་རིག་པས་ཀྱི་ ཏག་ཏག་ཅིག་འགྲེལ་བཤད་རྒྱག་ཡ་ཁག་པོ་ཆགས་འདུག་ད་ལྟའི་གནས་སྐབས་ལ་ན་ཚ་མང་པོ་ཁྱབ་ཡོད་རེད་དེ། ཡིན་ནའི་ཡང་ཨ་ནི་ཏག་ཏག་ཅིག་ད་འདིར་རྐྱེན་འདི་བྱས་ཤག་ལབ་ནས་བཤད་ཡ་གི་ཧ་ད་དེ་ངས་ལབ་ན་ཤེས་རེད། ཧ་ད་རྩིས་ཐོ་ལེན་ཡ་གི་གྲངས་འབོར་འགྲོ་དེ་ཉུང་ཉུང་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཁོ་ཚོས་ཀྱི་ཚོད་དཔག་ཅིག་ག་རེ་བྱེད་ལབ་ན་ཕལ་ཆེར་གཅིག་བྱས་ན་ཨ་ནི་ཧ་ད་སྤྲེལ་ཕྲུམ་ཁོ་རང་གི་ཧ་ད་གཉན་སྲིན་འདི། སྤྲེལ་ཕྲུམ་གཉན་སྲིན་འབྱོར་བ། སྤྲེལ་ཕྲུམ་གཉན་སྲིན་དེ་དེ་སྔོན་ལ་ཨ་ཧྥེ་རི་ཀ་ནང་ལོགས་ལ་གཅིག་པུ་ཡོད་ཟེར་གོ། ཨ་ཧྥེ་རི་ཀ་ནང་ལོགས་ལ་ཁོ་ཨ་ནི་རིགས་གཉིས་ཡོད་རེད། ག་འདྲས་ཆགས་ལབ་ན་ཨ་ནི་ནུབ་ཨ་ཧྥེ་རི་ཀ་གཅིག་དང་། ནུབ་ཕྱོགས་གཅིག་དང་ཨ་ནི་དབུས་ཕྱོགས་དེ་Central Africa་དང་ཨ་ནི་West Africa་ལབ་ནི་ར། དབུས་ཕྱོགས་ལ་དེ་འདྲས་ཀྱི་ཨ་ནི་ཨ་ཧྥེ་རི་ཀ་ཁོ་རང་ནང་ལོགས་ལས་ཨ་ནི་ད་ལྟ་སྤྲེལ་ཕྲུམ་གཉན་སྲིན་ཁོ་རང་རིགས་གཉིས་དུ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་ཧ་ད་ང་ཚོ་2022ཀྱི་སྤྱི་ཟླ་5པ་ནས་བྱས་ཤུགས་ཆེ་ཅིག་ག་ནས་ཐོན་རྒྱུ་སླེབས་ཡོད་ལབ་ན་ནུབ་ཨ་ཧྥེ་རི་ཀའི་གི་ཨ་ནི་གཉན་སྲིན་གྱི་རིགས་དེ་ལས་ཤུགས་ཆེ་ཁྱབ་ཡོད་རེད། ད་འདི་ལ་དབུས་དང་ནུབ་ཆ་བཞག་ན་ཨ་ནི་ནུབ་ཕྱོགས་ཀྱི་ཧ་ད་གཉན་སྲིན་རིགས་འདི་ཨ་ནི་ཏོག་ཙམ་ཅིག་ཁོ་ག་ལབ་དགོས་རེད། གཉན་སྲིན་ན་ཚ་སྟོན་ཆ་བཞག་ན་དཔེར་ན་ང་ཚོ་ཏོག་དབྱིབས་19་ཆ་བཞག་ན་དང་པོ་ཐོག་མ་དེ་ད་མི་མང་པོ་ཞེ་པོ་ཅིག་གྲོངས། ཨ་ནི་ཁོ་ན་ཚ་དེ་སྐོར་ལ་ང་ཚོ་མང་པོ་ཧ་ཡང་གོ་གི་ཡོད་མ་རེད་དེ། ཨ་ནི་དངངས་འཚབ་བྱས་བྱས་ནི་ཁོ་ཞེད་སྣང་ཚ་པོ་འགྲོ་འདི་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ཡིན་ན་འདི་རྗེས་ལ་རླབས་དང་པོ་གཉིས་པ་གསུམ་པ་དེ་སླེབས་དུས་ད་ནི་ག་ལེ་ག་ལེ་ད་ཁོ་ལ་ཞེད་སྣང་མེད་པ་འགྲོ་ཆགས་ཡ་འགྲོ་ག་ལབ་དགོས་རེད། དེ་ལ་ཨ་ནི་སྤྱིར་བཏང་ད་འདི་སྐོར་ལ་སྔོན་ཁབ་སླེབས་ཚར་དེ་ཡིན་ནའི། ན་ཚ་དེ་ཡང་དེ་གི་ཤུགས་ཆེན་པོ་ཞེ་པོ་མེད་པ་འགྲོ་མཐོང་གི་འདུག་ཡང་གཉན་སྲིན་དེ་གི། དེ་ནང་བཞིན་བྱས་ནས་དཔེར་ན་དབུས་དང་ཨ་ཧྥེ་རི་ཀ་དབུས་དང་ཨ་ཧྥེ་རི་ཀ་ནུབ་ཀྱི་གཉན་སྲིན་ཁོ་རང་ལ་ལྟ་བ་ན་ཧ་འདི་གནས་སྐབས་ལ་སྤྲེལ་ཕྲུམ་གཉན་སྲིན་ལྟ་བ་ན་ནུབ་ཕྱོགས་དེ་ཏོག་ཙམ་ཅིག་ག་ལབ་དགོས་རེད། མའིལ་ཆགས་ལ་ར་ཏོག་ཙམ་ཉེན་ཁ་དེ་ཙམ་མེད་པ་ངེས་ཤིང་ན་ཚ་གི་ན་ཚ་སྟོན་པ་ནས་ཁོ་ཤུགས་ཆེན་པོ་ཞེ་དྲག་སྟོན་མ་ཐུབ་མཁན་དེ་འདྲས་ཅིག་ལ་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་གཉིས་བསྡུར་བ་ན་ལབ་དགོས་རེད་ད། དེ་འདུག་ཧ་འདའི་གི་ཧ་ད་2022ཀྱི་ཧ་ད་ང་ཚོ་འཛམ་གླིང་ནང་ལོགས་ལ་ཨ་ནི་སྤྲེལ་ཕྲུམ་གཉན་སྲིན་དེ་ཤུགས་ཆེ་ཅིག་ཨ་ནི་ནུབ་ཨ་ཧྥེ་རི་ཀའི་གི་ཨ་ནི་སྤྲེལ་ཕྲུམ་གཉན་སྲིན་དེ་ཆགས་བསྡད་ཀྱི་འདུག་ཟེར་བ། འདི་བྱེད་རོགས། ཨ་ནི་ད་འདི་ལ་དུས་ག་ལ་ད་མང་པོ་ཅིག་ཚན་རིག་མང་པོ་ཅིག་ད་ད་ལྟ་ང་ཚོ་2022ནང་ལོགས་རྙེད་དགོས་ཡ་འདི་ཤུགས་ཆེན་པོ་ཞེ་པོ་ད་ཁྱབ་གདལ་འགྲོ་ད་འགྲོ་གི་ཡོད་རེད་བ། འདི་གཅིག་བྱས་ན་ཨེ་འདི་ཡིན་སྲིད་ཀྱི་རེད། གཉན་སྲིན་འདི་ཁོ་རང་ཉེས་འགྱུར་འགྲོ་ནས་མིའུ་ཊེ་ཤན་ཆགས་ནས་རེད་བ། ཉེས་འགྱུར་ཕྱིན་ནས་ཨ་ནི་ད་མིའི་ནང་ལོགས་སླེབས་ནས་མིའི་ནང་ལོགས་ལ་སླེབས། མིའི་ནང་ལོགས་ལ་ཁོ་ཏོག་རྒྱུན་རིང་པོ་སྤྱི་ཟླ་5པ་ནང་དང་པོ་ཐོག་མ་ད་ག་ལབ་རེད། དབྱིན་ཇི་ལུང་པ་ལ་འདུག་རྙེད་རེད་དེ། ཡིན་ནའི་ཕལ་ཆེར་ཚན་རིག་པ་ངོ་ཅིག་ག་ལབ་ན་འདི་གི་སྔོན་ལ་ཟླ་བ་ཁ་ཤས་སྔོན་ལ་ཕལ་ཆེར་མིའི་ནང་ལ་ཁྱབ་ཚར་ཡིན་ས་རེད། ག་ལ་གཞན་དག་ཁོ་དང་པོ་རྙེད་པ་དང་ང་ཚོས་ཁོ་ག་ལབ་ན་སྤྲེལ་ཕྲུམ་གཉན་སྲིན་འདྲ་ཆ་བཞག་ན་སྤྲེལ་ཕྲུམ་འདྲ་ཆ་བཞག་ན་ཁོ་སྲོག་ཉེན་ཁ་ཡོད་ན་ཚ་ཅིག་ལ་བརྩི་གི་ཡོད་མ་རེད་ར། འདི་ཡིན་དུས་ག་ལ་ཁོ་ཚོ་ལམ་སང་ཁོ་སྔོན་འགོག་བྱེད་ཐུབ་ཡ་ལས་སླ་པོ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ལམ་སང་ལམ་སང་མང་པོ་ཞིག་མཐོང་ཡོང་དུས་ག་ལ་ཨ་ནི་ཅིག་ག་ལབ་དགོས་ན་ཨ་ནི་ཁོ་ཕལ་ཆེར་གཉན་སྲིན་འདི་ཁོ་རང་ཉེས་འགྱུར་འགྲོ་ནས་ཉེས་འགྱུར་འགྲོ་ཚར་དུས་ག་ལ་མིའི་ནང་ལོགས་ལ་སླེབས་ནས་མིའི་ནང་ལོགས་ལ་ཁོ་ཨ་ནི་ཅིག་རྣམ་པ་ཤུགས་ཆེན་པོ་སྟོན་མ་ཐུབ་པ་ནས་བསྡད་བསྡད་ཀྱི་ཁོ་ནུས་པ་ཅིག་སླེབས་ཡོད་ས་རེད་ཟེར་ར་ནི་ར། རེ་སི་ཊེན་ཊི་འགྲོ་ལབ་ཀྱི་ར། ང་ཚོ་གཟུགས་པོ་ནང་ལ་དུ་གནས་ཐུབ་ཡས་ཀྱི་ཁོ་འཛིང་ཐུབ་ཡས་ཀྱི། ད་ང་ཚོ་དཔེར་ན་གལ་སྲིད་ན་ཚ་གསར་པ་འབུ་གསར་པ་ཞིག་སླེབས་ཡོད་ན་དེ་ལ་ང་ཚོ་ལམ་སང་ང་ཚོ་གཟུགས་པོ་གི་ནད་འགོག་མ་ལག་གིས་འཛིང་ནས་བསད་ཐུབ་ཡས་ཡོང་གི་ཡོད་རེད། ཡིན་ནའི་སྐབས་རེ་ག་ཆགས་ལབ་ན་ང་ཚོ་འབུ་དེ་ཡང་སེ་ཡང་སེ་སླེབས་ཡོད་ན་ཨ་ནི་ནད་འགོག་མ་ལག་གིས་ཁོ་ཨ་ནི་དེ་ཙམ་ཉེན་ཁ་མེད་པ་བརྩིས་ནས་སྐབས་རེ་ནང་ལོགས་བཏང་བཞག་ཡ་ཡོད་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་གཟུགས་པོའི་ནང་ལོགས་ལ་རྒྱུན་རིང་པོ་ཞིག་མིའི་ནང་ལོགས་རྒྱུན་རིང་པོ་ཞིག་ཟླ་བ་ཁ་ཤས་སྔོན་ནས་སླེབས་ཟིན་པ་བྱས། ཡིན་ནའི་སྔོན་འགོག་ཤུགས་ཆེན་པོ་མར་ཐོན་ཡས་ཅིག་ཡོད་ར། མར་ཐོན་ཡས་ཤུགས་ཆེན་པོ་མེད་པ་བྱས་ནས་ད་སྤྱི་ཟླ་5པ་ནང་ལོགས་ནས་གཞི་ནས་མར་ཐོན་ཡས་འགོ་བཙུགས་པ་ལོར་ད་མིའི་གཟུགས་པོའི་གི་ཡང་ནད་འགོག་མ་ལག་གི་ཁོ་ཤུགས་ཆེ་ཆུང་ལ་དཔག་པའི་ན་ཚ་དེ་ཚོ་ཨ་ནི་ཁྱབ་ཆེ་ཆུང་དང་ཨ་ནི་ཉེན་ཁ་ཆེ་ཆུང་དང་ཅིག་དྲག་ཤུགས་ལ་ཁྱད་པར་ཡོང་གི་འདུག་ཨ། འོ་དེ་འདྲའི་འགྲོ་བཞིན་ས་རེད་ལབ་ནི་ཨ་ནི་མང་པོ་ཅིག་གིས་ཡང་ཚོད་དཔག་བྱེད་དུས་གོ་ར། ཨ་ནི་དེ་ཙམ་ད་ཡང་དེ་ནས་གཅིག་ག་རེ་ལབ་དགོས་ལབ་ན་ཁོང་ཚོས་ཀྱི་ཨ་ནི་ཧ་ད་གནས་སྐབས་ལ་ང་ཚོ་མར་ལྟ་ཡོང་དུས་ག་ལ་ཨ་ནི་ཁོང་ཚོས་མང་པོ་ཞིག་ག་ལབ་ན་སྤྲེལ་ཕྲུམ་གཉན་སྲིན་ཆ་བཞག་ན་ཨ་ནི་བུའི་ནང་ལོགས་ལ་བུ་དང་བུ་མོ་ཕོ་མོ་དབྱེ་བ་བརྩི་བ་ན་ཨ་ནི་ཕོའི་ནང་ལོགས་ལ་མང་ང་ཐོན་ཡོང་གི་འདུག་དེ་ཙམ་མ་ཡིན་པ་ག་ཅིག་ག་ལབ་དགོས་ལབ་ན་ཧ་ད་ང་ཚོ་ཕོ་དང་ཕོ་ལུས་འབྲེལ་བྱེད་མཁན་ཡོད་རེད་བ། Gay people ལབ་ར་ང་ཚོ། ཕོ་དང་ཕོ་ལུས་འབྲེལ་བྱེད་མཁན་འདི་ཚོ་ནང་ལོགས་ལ་ན་ཚ་དེ་ཤུགས་ཆེ་ཡོང་གི་འདུག་ཟེར་ནས་ད་ཁྱབ་བཞག་ལབ་ཡོད་རེད་བ། དེ་གཅིག་ལས་གོ་ད་འདི་ཚན་རིག་པ་མང་པོ་གཅིག་གིས་ཡང་ཡིན་གཅིག་མིན་གཅིག་ཨ་ནི་ཁོ་ཕོ་དང་ཕོ་ལུས་འབྲེལ་བྱེད་མཁན་འདི་ཚོ་ནང་ལོགས་ལ་ཡིན་པ་དང་ད་ཤུགས་ཆེ་ག་རེ་ཁམས་དཀར་པོ་བརྒྱུད་འགྲོ་ལབ་ར་སི་མིན་ལབ་དེ། ཁམས་དཀར་པོ་བརྒྱུད་ནས་ཨ་ནི་ཁོ་འགྲོ་གི་ཡོད་པ་དེ་འདྲ་ཁྱབ་ཀྱི་ཡོད་མ་རེད་ཟེར་བ། ག་རེ་ལབ་ན། ད་ལྟ་མངལ་འདི་ད་ལྟ་ཕོ་དང་ཕོ་ལུས་འབྲེལ་བྱེད་མཁན་དེ་ཚོ་ནང་ལོགས་ལ་མང་ང་མངལ་ཡོད་རེད་དེ། ཡིན་ནའི་ཁོ་གི་ཡིན་གཅིག་མིན་གཅིག་ད་ག་རང་ཨ་ནི་ཅིག་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་ཕོ་དང་ཕོ་བྱེད་མཁན་བ་དང་གཞན་དག་ཡང་ལུས་འབྲེལ་གཞན་དག་བྱེད་མཁན་རྒྱུད་ལ་མེད་པ་འདི་གང་ཡང་མ་རེད་ཟེར། ད་གནས་ཚུལ་མངལ་ཡོད་མ་རེད། ད་ལྟ་ང་ཚོ་ད་གིན་ད་གོང་པ་ད་ལོར་སྔོན་ལ་ཞུས་པ་ནང་བཞིན་རེད། ཁོ་གྲངས་ཐོ་སྦྱོར་བ་རྩིས་ཐོ་ལེན་ས་ཅིག་ད་དཔེར་ན་གནས་ཚུལ་ལེན་ལ་ཚན་རིག་པ་ལ་ཚོ་ཌེ་ཊ་ག་ཚོད་ཀྱི་མང་ང་ཡོད་ན་ཁོ་གནས་ཚུལ་ཡག་ག་ཤེས་ཐུབ་ཀྱི་ཡོད་རེད་བ། ད་ལྟ་གནས་ཚུལ་ལེན་གྱི་ད་རྩིས་ཐོ་དེ་ཧང་སང་ཉུང་ཉུང་ཡོད་རྐྱེན་བྱས་ནས་ང་ཚོ་ཏག་ཏག་ཤེས་ཐུབ་ཀྱི་ཡོད་མ་རེད་ཟེར་བ། ཡིན་ནའི་ཁོ་ཚོ་གི་ཚན་རིག་པ་གི་སི་མེན་ནང་ལོགས་ལ་ད་མི་ཁམས་དཀར་པོ་ནང་ལོགས་ལ་ཨ་ནི་འདི་གཉན་སྲིན་འདི་ཡོད་པ་རྙེད། ད་འདི་ཡིན་གཅིག་མིན་གཅིག་ཨ་ནི་ཁམས་དཀར་པོ་ཙམ་རེད་པས། ཁམས་དམར་པོ་ན་ཡོད་མ་རེད་པས་ལབ་ན་ར་འདི་གང་ཡང་མ་རེད་ཟེར་ན། ཁམས་དམར་པོ་ནང་ལོགས་ལ་ཁོ་ཚད་ལྷག་བསྡད་ཡོད་རེད། གལ་སྲིད་ཁོ་ཐོན་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་ལུས་འབྲེལ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་དེ་ཁྱབ་ཀྱི་ཡོད་མ་རེད། ད་ལྟ་ཁོ་ད་ལྟ་ཏོག་དབྱིབས་19་ནང་བཞིན་གྱི་ཁོ་ཡང་ག་ལབ་དགོས་རེད། ཁྱབ་གདལ་འགྲོ་ཡ་དེ་ཏོག་ཙམ་ཅིག་ཤུགས་ཆུང་བ་འདུག་ཨ། ཡིན་གཅིག་མིན་གཅིག་ཁོ་ད་དཔེར་ན་རེག་དགོས་པ་དེ་འདྲ་ཆགས་ཡོང་གི་འདུག་ཨ། ཏོག་དབྱིབས་19་འདྲ་ཆ་བཞག་ན་ཁོ་ཨེ་རོ་སོལ་རེད། ག་ང་ཚོ་དབུགས་མར་བཏང་བ་ནས་དབུགས་བརྒྱུད་ནས་ཕར་ཚུར་ད་སྟོང་པ་བར་སྣང་ནང་ལོགས་ལ་རླུང་བརྒྱུད་ནས་འགྲོ་ཐུབ་ཀྱི་ཡོད་རེད་བ། དེ་འདྲ་གང་ཡང་མ་རེད་ཟེར་ར། ད་ལྟ་མང་ཀི་པོག་སི་སྤྲེལ་ཕྲུག་གཉན་སྲིན་ཆ་བཞག་ན་ཡིན་གཅིག་མིན་གཅིག་རེག་དགོས་ཀྱི་ཡོད་རེད། རེག་ནས་སོ་སོའི་གཟུགས་པོ་ནང་སླེབས་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས་ག་ལ་ཁོ་ད་ལྟའི་གནས་སྐབས་ལ་ཁྱབ་གདལ་དེ་ཙམ་གྱི་ཤུགས་ཆེན་པོ་འགྲོ་ཡོད་མ་རེད། སྤྱི་ཟླ་5་པ་ནས་ཕྱིན་ད་ལྟ་བར་དུ་ཨ་ནི་ཏོག་དབྱིབས་19་དང་བསྡུར་བ་ན་ཏོག་ཙམ་ཉུང་བ་འགྲོ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་གཅིག་རེད་འདུག་ལབ་ཡིན་ར། ཨ་ནི་ཕལ་ཆེར་ད་ལན་ད་ཏོག་དབྱིབས་སྤྲེལ་ཕྲུག་དང་འབྲེལ་བའི་ཐོག་གནས་ཚུལ་ད་ག་རང་ཕལ་ཆེར་ཡིན་བསམ་གྱི་འདུག་ར། དཔེར་ན་ད་ཏོག་དབྱིབས་ངེད་ཀྱི་ད་ནི་སྤྲེལ་ཕྲུག་ཁོ་རང་སྐོར་ལ་དམིགས་བསལ་གལ་ད་ག་ད་འདི་ཁྱེད་རང་ཚོ་མང་པོ་ཅིག་གིས་གསར་འགྱུར་ནང་ལ་རྙེད་ཀྱི་རེད། ནད་རྟགས་ག་རེ་ཡོད་མེད་ད་སྔོན་འགོག་བྱེད་དགོས་ཡ་ག་རེ་ག་རེ་ཡོད་མེད་ད་ད་སྔོན་འགོག་ཁབ་ཏུ་ཁོ་རང་རྙེད་ནས་ཡོད་རེད། ངས་ཞུས་ཚར་ཡིན་པ། ད་ཡིན་ན་འདིའི་ནང་ལོགས་ལ་ཨ་ནི་བྷའི་རས་ལབ་ཡ་དེ་གཉན་སྲིན་ལབ་ན་ག་རེ་ལབ་ཀྱི་ཡོད་མེད་གཅིག་ཆགས་ས། ཨ་ནི་འདི་གཉན་སྲིན་ཙམ་མ་ཡིན་པ་ཨ་ནི་འདི་ནང་ལོགས་ལ་གཉན་སྲིན་འདི་ཉེས་འགྱུར་འགྲོ་གི་ཡོད་རེད། ཉེས་འགྱུར་འགྲོ་དུས་ག་ལ་མིའུ་ཊེ་ཤན་འགྲོ་གི་ཡོད་རེད། ག་འདྲ་འོ་ནི་མིའུ་ཊེ་ཤན་ལབ་ན་ག་རེ་ལབ་ཀྱི་ཡོད་མེད་ར། འོ་དེ་ཚོ་ཨ་ནི་འདི་རྒྱབ་ལོགས་ཀྱི་ད་ཚན་རིག་གི་གནས་ཚུལ་ཆགས་ལ་འོ་རེད། འོ་དེ་འདྲ་འགྲོ་གི་ཡིན། ད་ལྟ་འདི་སྔོན་ལབ་ནང་བཞིན་རེད། ད་ཡང་ཁོ་རིགས་རྫས་ཀྱི་ཆ་ནས་བལྟ་བ་ན་དཔེར་ན་ཨ་ནི་སྤྲེལ་ཕྲུག་གི་རིགས་རྫས་འདི་དང་ཨ་ནི་ཏོག་དབྱིབས་19་གི་རིགས་རྫས་བར་ལ་ཁྱད་པར་ཡོད་པ་གཅིག་གཅིག་DNA་རེད། གཅིག་RNA་རེད་ར། དེ་ཚོ་ཨ་ནི་ཁྱད་པར་ཡོད་པ་ཅིག་ཡོང་གི་རེད། དཔེར་ན་ཆ་བཞག་ན་ད་འདི་ཚོ་ཤུགས་ཆེ་ཅིག་ག་འདྲས་འགྲོ་གི་རེད་ལ། ད་ཕྲ་ཕུང་དེ་ཚོ་གནས་ཚུལ་དྲི་བ་གཅིག་འདི་ལས་ཡོང་གི་རེད། ཨ་ནི་ང་ཚོ་གི་བྷའི་རས་དེ་ཚོ་ད་ལྟ་གཉན་སྲིན་དེ་ཚོ་མང་རུ་ག་འདྲས་འགྲོ་གི་རེད་ལབ་ཆོག་ར། ཁོ་ཚོ་མང་འགྲོ་ད་ག་ལ་འདི་སྔོན་ལ་ཁོ་རང་ཚོ་རང་ངོས་ནས་སྐྱེ་འཕེལ་བྱེད་ཐུབ་ཀྱི་ཡོད་མ་རེད། ར་སྐྱེ་འཕེལ་བྱེད་ཐུབ་མ་རེད། ད་ཡིན་ནའི་ཁོ་མང་རུ་ག་འདྲས་འགྲོ་གི་རེད་ལབ་ནས་འདི་དྲི་བ་ཞིག་སླེབས་ཡོང་གི་རེད། འདི་ག་རེ་ཆགས་ལ་ད་ངས་སྔོན་ལ་ཞུས་པ་ནང་བཞིན་ཁོ་ཡིན་གཅིག་མིན་གཅིག་གནས་ཚང་ཕྲ་ཕུང་ཞིག་ནང་འགྲོ་དགོས་ཀྱི་ཡོད་རེད། ཧོ་སི་ཊི་སེལ་ཞིག་ནང་འགྲོ་དགོས་ཀྱི་ཡོད་རེད། གནས་ཚང་ཕྲ་ཕུང་ཞིག་ནང་སླེབས་པ་ཡིན་ན་ཁོ་ལམ་སང་ག་ཆོག་ལབ་ན་གཉན་སྲིན་དེ་ཚོ་ག་ཆོག་རེད། ཁོ་གི་ཕྲ་ཕུང་ནང་ལོགས་ཀྱི་ཧ་ད་ང་ཚོ་གནས་ཚང་ཕྲ་ཕུང་ལབ་དུས་ག་ལ་ཁོ་ག་རེ་ལི་ཝིང་ད་སྲོག་ལྡན་ཡོད་པའི་གི་ད་ག་ལ་སྲོག་ལྡན་གྱི་ཨ་ནི་ཕྲ་ཕུང་ཆགས་དུས་ག་ལ་ཕྲ་ཕུང་ནང་ལོགས་ལ་ཨ་ནི་གཏད་རྡུལ་ཡོད་རེད་བ། གཏད་རྡུལ་ནང་ལོགས་ལ་ང་ཚོ་ག་རེ་ཆོག་ལབ་ན་ད་ང་ཚོ་ཚན་རིག་ཏོག་ཙམ་སྦྱངས་མྱོང་མཁན་ཡིན་ན་ཨ་ནི་འདི་ནང་ལོགས་ལ་རིགས་རྫས་ཀྱི་རྒྱུ་ཆ་འདི་ག་རེ་ཆགས་ལབ་ན་ཕྲ་ཕུང་ནང་ལོགས་ལ་ང་ཚོ་ཊི་གར་བཟོ་གི་ཡོད་རེད། པྲོ་ཊིན་སིན་ཐེ་སིས་ལབ་འདི་འགྲོ་གི་ཡོད་རེད། འདི་ད་དུང་གཏད་རྡུལ་ནང་འགྲོ་གི་ཡོད་རེད། དཔེར་ན་པྲོ་ཊིན་སིན་ཐེ་སིས་ལབ་མེད་པ་ན་ང་ཚོའི་གཟུགས་པོ་ནང་ལ་ཡོད་དོ་ཅོག་ད་ཅ་ལག་མང་པོ་ཚང་མ་འགྲོ་ལ་འགྲིག་གི་ཡོད་རེད། ད་བརྒྱ་ཆ་99་ལྷག་ག་རེ་ཊི་གར་གྱིས་གྲུབ་བཞག་པ་རེད། པྲོ་ཊིན་ལབ་འདི་གྲུབ་བཞག་པ་རེད། ཨ་ནི་པྲོ་ཊིན་ལབ་འདི་དགོས་དུས་ག་ལ། ང་ཚོའི་གཟུགས་པོ་ནང་ལོགས་ལ་རྫས་སྦྱོར་ག་རེ་འགྲོ་བ་ནས་ར། མ་ལག་གི་ལས་ཀ་བྱེད་ཚང་མ་ཨ་ནི་པྲོ་ཊིན་བརྒྱུད་འགྲོ་གི་ཡོད་ར། ད་པྲོ་ཊིན་ལབ་དེ་ཊི་གར་ལབ་དེ་གཟུགས་པོ་ནང་ལ་ག་པར་བཟོ་གི་ཡོད་རེད་ལབ་ན་ཕྲ་ཕུང་ནང་ལོགས་ཀྱི་ལྟེ་སྙིང་ནང་བཟོ་གི་ཡོད་རེད། ནིའུ་ཀི་ལི་ཡས་ནང་བཟོ་ཡོང་གི་ཡོད་རེད། ནིའུ་ཀི་ལི་ཡས་ནང་ག་འདྲས་བཟོ་གི་ཡོད་རེད་ལབ་ན་ཁོ་ནང་ལོགས་ལ་ང་ཚོ་རིགས་རྫས་DNA་ཡོད་རེད་བ། ང་ཚོ་མི་འགྲོ་ཆ་ན་DNA་ཡོད་རེད་བ། DNA་ནས་མར་བཏོན་ཡོང་གི་ཡོད་རེད་བ། ད་DNA་ནང་ལོགས་ག་འདྲས་འགྲོ་གི་ཡོད་ལབ་ན་འདི་DNA་ཡོད་རྒྱུ་འདི་ཌ་བལ་སི་ཊེན་ཌེ་ཌི་ཐག་པ་གཉིས་ཡོད་རྒྱུ་འདི་ཁོ་ལོགས་ཀ་ཆགས། སིང་གལ་སི་ཊེན་ཌེ་ལོགས་རེ་ཆགས། ཁོ་རང་གཉིས་ཀྱིས་ཨ་ནི་པར་ཊི་ནར་པེར་ཨབ་རེ་རེ་བྱས་ནས་ཨ་ནི་ཡང་ཁོ་གཉིས་འདུག་ལོགས་ཀ་ལོགས་འདུག་འགྲོ་ཡོང་གི་རེད་བ། དེ་འདྲ་འགྲོ་གི་འགྲོ་གི་བྱེད་དུས་ཁོའི་ནང་ལོགས་ལ་ག་རེ་ཡོད་ལབ་ན་ཧ་ད་ཨ་ནི་གནས་ཚུལ་འཁྱེར་འགྲོ་མཁན་ཀོ་ཌོན་ལབ་ཀྱི་རེད། ད་ང་ཚོ་གསུམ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 ་བྱས་ནས་དཔེར་ན་AUG་ལབ་པ་ཡིན་ན་ག་རེ་ལབ་དགོས་རེད། AUG་ལབ་དུས་ག་ལ་ཨེ་ཌི་ནིན་ཡུ་རེ་ནིན་གུ་ཨ་ནིན་ལབ་དེ་ཚོ་གསུམ་གྱིས་ག་རེ་ཆགས་ཀྱི་ཡོད་ལབ་ན་པྲོ་ཊིན་སིན་ཐེ་སིས་འགོ་བཙུགས་ལབ་དགོས་རེད། སི་ཊར་ཊི་ལབ་དེ་སླེབས་ཀྱི་ཡོད་རེད་ར། དེ་ནས་པྲོ་ཊིན་ད་པྲོ་ཊིན་བཟོ་ཡས་ཅིག་ཡོད་ར། པྲོ་ཊིན་བཟོ་ཡས་དེ་གཏད་རྡུལ་ནང་ལ་བཟོ་དགོས་ལབ་ར། གཏད་རྡུལ་ནང་བཟོ་ཡས་ཀྱི་འགོ་བཙུགས་མཁན་བརྡ་བཏང་མཁན་དེ་ཁོ་ཨ་ནི་ད་ང་ཚོ་ཀོ་ཌོན་གསུམ་ཀོ་ཌོན། དཔེར་ན་DNA་ཁྱེད་ཚོ་DNA་སྐོར་སྦྱངས་མྱོང་མཁན་ཡིན་ན་ DNA ཁོ་རང་ནང་ལོགས་ལ་གནས་ཚུལ་འཁྱེར་མཁན་གྱི་ད་འཁྱེར་འགྲོ་མཁན་གྱི་ཆ་ཤས་དེ་མ་སོང་ན་བཞི་ཡོད་རེད་བ། ATGC ལབ་ཀྱི་རེད་བ། འདི་ཨ་ནི་གཞུག་གུ་མ་འདི་ག་ལབ་དགོས་རེད། Single strand ཆགས་དུས་ག་ལ། DNA ཁོ་རང་མཉམ་དུ་ཡོད་ན་ATGC ཆགས་ཀྱི་རེད། ནས་ཁོ་རྗེས་ལ་ཨ་ནི་ཐག་པ་གཅིག་ཆགས་དུས་ག་ལ་ཨ་ནི་T འདིའི་རྗེས་ལ་U མཉམ་བརྗེ་པོ་རྒྱག་འགྲོ་གི་རེད། ར། A འདི T འདི་འཇུག་ཨ་ནི་འོན་ཆ་ནི་AUGC ཆགས་འགྲོ་གི་རེད། ད་འདི་ཚོ་བཞི་ནང་ལོགས་ནས་གསུམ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 ་ཁོ་ཨ་ནི་ཆ་འགྲིག་འགྲོ་གི་རེད། གསུམ་གསུམ་གསུམ་བྱས་ནས་ར། AUG ལབ་ཡ་འདི་UUU ལབ་ཡ་འགྲོ་འདི་དང་ཨ་ནི་UGC ལབ་ཡ་འདི་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་ཀྱི་རེད། འདི་ཚོ་རེ་རེ་གི་གསུམ་གསུམ་གསུམ་ལ་ཀོ་ཌོན་རེ་རེ་ལབ་ཀྱི་རེད། ཀོ་ཌོན་འདི་ཚོ་གིས་ཨ་ནི་ག་རེ་བཟོ་གི་རེད། ཊི་གར་རེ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 ་སྟོན་ཡོང་གི་རེད། ཨ་ནི་ད་དཔེར་ན་ཊི་གར་སྟོན་ཡས་འགོ་བཙུགས་དུས་ག་ལ་ད་ག་ཆགས་ཀྱི་རེད། གཉན་སྲིན་འདི་ཚོ་ག་ཆགས་ཀྱི་རེད། ཕྲ་ཕུང་གནས་ཚང་ཕྲ་ཕུང་ཞིག་ནང་ཡར་འཛུལ་ཚར་བའི་རྗེས་ལ་ཨ་ནི་གནས་ཚང་ཕྲ་ཕུང་ནང་ལོགས་ཀྱི་ཨ་ནི་protein synthesis བྱེད་པའི་སྐབས་ལ་འདིའི་སྐབས་ལ་ཁོ་འཚང་ཁ་བརྒྱབ་ནས་ཡར་འཛུལ་འགྲོ་གི་རེད། ད་འདི་མང་པོ་ཁོ་ཚོ་དང་པོ་ཉིད་ལ་ཨ་ནི་attachment ལ་ནི་དང་པོ་ཕྲ་ཕུང་འདི་ཁོ་རང་ལ་དེ་གཉན་སྲིན་འདི་དེ་ལ་སྦྱར། དེ་ནས་ཡར་སྦྱར་ཡོང་ནས་ནང་ལོགས་འཛུལ། ནང་ལོགས་འཛུལ་དུས་ཀྱི་དང་པོ་དཔེར་ན་ཕྲ་ཕུང་འདི་ཚོ་སྒོ་ཕྱེ་ནས་ཡོད་མ་རེད། ཕྲ་ཕུང་ཚང་མ་ནང་ལོགས་འཛུལ་དུས་ག་ལ་ག་རེ་ཡོད་རེད། ཡིན་གཅིག་མིན་དེ་ལ་དང་པོ་ཉིད་ལ་receptor cell ལབ་ཡོད་རེད། སྣེ་ལེན་ཕྲ་ཕུང་ལབ་ར། ང་ཚོ་ཁང་པ་ཞིག་ནང་ཡར་མི་ཞིག་ནང་ལ་ཡར་འགྲོ་བ་ཡིན་ན། དཔེར་ན་ད་དཔེ་མཛོད་ཁང་ནང་ཡར་སླེབས་ན་དང་པོ་ཁོ་རང་སྣེ་ལེན་པ་ཕ་གིར་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་receptor cell འདི་འདྲ་ཡོད་རེད། Receptor cell ནང་ལོགས་ལ་ཡར་དང་པོ་ཉིད་ལ་སླེབས་དུས་ག་ལ་ག་རེ་དགོས་རེད། ཨ་ནི་ཁོ་ཏག་ཏག་ཅིག་ཁོ་འབྲེལ་བ་བྱེད་ཐུབ་པ་ཡིན་ན་འདི་ནས་ཁོ་ནང་ལོགས་ཡར་བཏང་འགྲོ་གི་རེད། ར། ནང་ལོགས་ཡར་སླེབས་ཚར་བའི་རྗེས་ལ་ག་ཆགས་ཀྱི་རེད། འདི་ནང་ལོགས་ལ་ཨ་ནི་ཁོ་ཊི་གར་བཟོ་བའི་སྐབས་ལ་ཁོ་འཚང་ཁ་རྒྱག་འགྲོ་གི་རེད། གཉན་སྲིན་འདི་བྷའི་རས་འདི་གི་ནང་ལོགས་ཡར་ཕྱིན། ཨ་ནི་ཁོ་རང་ག་ཅིག་བྷའི་རས་ཁོ་རང་ག་ཅིག་ཊི་གར་བྱོས་ར། འོ་འདི་འདི་ནང་གློད་ཡོང་གི་རེད། འདི་ནས་གློད་དུས་ག་ལ་ཨ་ནི་ཁོ་མར་སིན་ཐེ་སིས་ལབ་དུས་ག་ལ་མང་རུ་མང་རུ་མང་རུ་བཏང་ཡ་འགོ་བཙུགས་ནས་མང་པོ་ཞིག་ཁྱབ་འགྲོ་ཡ་ཅིག་རེ་པི་ལི་ཀེ་ཤན་ལབ་ཀྱི་རེད་བ། ཁོ་པར་བཤུས་རྒྱག་པ་ནང་བཞིན་མང་པོ་ཞིག་ཁྱབ་འགྲོ་ཡ་འདི་འདུག་སེ་ཡོང་གི་ཡོད་རེད་ལབ་ཀྱི་རེད། ད་གཉན་སྲིན་གྱི་མང་རུ་མང་རུ་འགྲོ་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་འདི་DNA ནང་ལོགས་ཀྱི་འདི་ཚོ་ཏོག་ཙམ་ར་རྙོག་དྲ་ཚ་བོ་ད་ཡོད་ཀྱི་རེད། དེ་ནས་ཁོ་ཡང་དོན་དག་མགོ་ཚོས་པ་ན་ཁོ་ལས་སླ་ཆགས་འགྲོ་གི་རེད། ཀོ་ཌོན་ལབ་ཡ་འདི་ཚོ་དང་འདི་ཚོ་ག་ཅིག་ར། འོ་འདི་གཅིག་བྱས་ར། ད་རྒྱབ་ལྗོངས་ཀྱི་ཚན་རིག་བསམ་བཏང་ར། ཕལ་ཆེར་ད་ད་ལན་ངེད་ཀྱི་འཛིན་གྲྭ་འདི་ད་ག་རང་ཡིན་བསམ་གྱི་འདུག་སྤྲེལ་ཕྲུམ་དང་འབྲེལ་བའི་ཐོག་ནས་ར། སྤྲེལ་ཕྲུམ་ནང་ལོགས་ཀྱི་གཉན་སྲིན་ལབ་ན་ག་རེ་ལབ་དགོས་མེད། སྤྲེལ་ཕྲུམ་གཉན་སྲིན་འདི་ཁོ་རང་བྱས། དེ་ནས་འདི་རྒྱབ་ལོགས་ཀྱི་ཉེས་འགྱུར་འགྲོ་ཡ་འདི། གཉན་སྲིན་ཚོ་ཉེས་འགྱུར་འགྲོ་གི་ལབ་དགོས་ར། མིའུ་ཊེ་ཤན་ཆགས་འགྲོ་གི་རེད། ག་འདྲ་ཆགས་ཀྱི་ཡོད་མེད་ར། ཨ་ནི་དེ་ཙམ། དེ་ནས་རྗེས་ལ་ཨ་ནི་ཁོ་རིགས་ནང་ལོགས་རིགས་རྫས་ཁོ་རང་འགྱུར་བ་འགྲོ་གི་ཡོད་ཙང་ཨ་ནི་ག་ལབ་དགོས་རེད། གཉན་སྲིན་ཉེས་འགྱུར་འགྲོ་གི་ཡོད་རེད་ལབ་ཡ་ཅིག་ར། འོ་དེ་ཚོ་འདུག་སེ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དྲི་བ་ར་ཡོད་པ་ན་ཨ་ནི་ཡང་ཁྱེད་རང་གཞུག་གུ་ང་དྲིས་པ་ན་ངས་གང་ཐུབ་ཐུབ་ཅིག་ཨ་ནི་ལན་རྒྱག་ཐབས་ཤེས་བྱེད་ཀྱི་ཡིན་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་།